This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་སྔ་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་19་དང་། ཕྱི་ལོ་2018་ཕྱི་ཟླ་4་པའི་ཚེས་4་གཟའ་ལྷག་པའི་སྔ་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་ཀོ་རི་ལགས་ནས་འཕྲིན་གཏོང་བཅའ་རོགས་གནང་བའི་ཐོག་ཕྲེང་རིང་བསྟན་འཛིན་ནོར་བུ་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། ཡང་དེ་རིང་གི་ལས་རིམ་ཁག་གི་ཐོག་མར། དབུས་གཞུང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་སྐུ་དྲུང་དུ་འདེམས་ཐོན་བཀའ་བློན་པད་མ་དབྱངས་ཅན་ལགས་མཆོག་གིས་ལས་ཁུར་དང་གསང་རྒྱའི་དམ་བཅའ་ཕུལ་གནང་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་ཅིག་དང་། བོད་ཀྱི་ཐེབས་རྩ་དང་བོད་མིའི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་གཉིས་ཀྱི་ལས་བྱེད་ཁག་ཅིག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་སློབ་གྲྭའི་གནས་སྟངས་སོགས་ཉམས་ཞིབ་སླད་སྐོར་སྐྱོད་གནང་བཞིན་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་རྒྱ་གར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་ཀརྨ་པ་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་དུ་ཕེབས་རྒྱུར་ཆོག་མཆན་གནང་ཡོད་པའི་ར་སྤྲོད་བྱུང་བའི་སྐོར་གྱི་གནས་ཚུལ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་ཉེ་ལམ་རྒྱ་གར་གཞུང་གིས་བཀའ་རྒྱ་གནང་བ་ལས་ལྡོག་སྟེ་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དངོས་གཞིའི་ཐོག་གཞུང་འཛིན་བི་ཇེ་པི་ཚོགས་པའི་དཔོན་རིགས་ཁག་ཅིག་གིས་མཉམ་ཞུགས་གནང་ཡོད་པའི་ཐད་གནས་ཚུལ་ཕྱོགས་སྒྲིག་ཞུ་བ་ཞིག་གསན་རྒྱུ། དེ་ནས་ཡང་གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ཞིག་ནང་རྒྱ་ནག་གཞུང་གིས་རྒྱ་ནག་ནང་ཆོས་ཕྱོགས་ཀྱི་སློབ་གཉེར་ཡར་རྒྱས་ཕྱིན་ལུགས་ཀྱི་སྙན་ཐོ་ཞིག་བཏོན་ཡོད་པའི་སྐོར་དཔྱད་གཏམ་སྤེལ་བ་ཞིག་གི་གནས་ཚུལ་དང་། དེ་ནས་ཧི་མ་ལ་ཡའི་རི་རྒྱུད་མི་རིགས་དང་ས་ཁུལ་ངོ་སྤྲོད་ཞེས་པའི་ལེ་ཚན་ནང་བལ་ཡུལ་གྱི་ནང་པའི་མི་རིགས་རྣམས་ཉེ་ལམ་རྒྱལ་ཁབ་དེའི་གསར་དུ་གཏན་འབེབས་བྱས་པའི་མངའ་སྡེ་བདུན་གྱི་ནང་ཆ་བགོས་ཇི་འདྲ་བྱས་ཡོད་མེད་སྐོར་བཀའ་འདྲི་ཞུས་པ་ཞིག་དང་། དེ་ནས་མཇུག་ཏུ་ཁ་བ་ཅན་ཞེས་པའི་ལེ་ཚན་སོགས་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་བསྟན་འཛིན་ནོར་བུ་ལགས་ཀྱིས་འགོ་འཛུགས་གནང་གི་རེད། ལགས་ཐུགས་རྗེ་ཆེ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་རྡོ་རྗེ་མཆོག་གི་དྲུང་དུ་འདེམས་ཐོན་བཀའ་བློན་པད་མ་དབྱངས་ཅན་མཆོག་གིས་ལས་ཁུར་དང་གསང་རྒྱའི་དམ་བཅའ་ཕུལ་གནང་ཡོད་པ་རེད། དེ་ཉིན་ཁྲིམས་ཞིབ་པ་ལྷན་རྒྱས་དང་དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་བཀའ་བློན་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་དང་ཚོགས་གཙོ་ཚོགས་མི། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ་དང་དྲུང་ཆེ་རྣམ་པ་བཅས་ཚང་འཛོམས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གྲུབ་མཚམས། འདེམས་ཐོན་བཀའ་བློན་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲི་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གནང་སྟེ། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གི་མདུན་དུ་ལས་ཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་གྲུབ་བསྟུན། ཁྲིམས་ཞིབ་པ་ཆེ་བ་མཆོག་གིས་རྟེན་འབྱུང་མཇལ་དར་དང་རྟེན་འབྲེལ་མཚོན་བྱེད་སྒྲོན་འབུལ་གནང་མཚམས་སུ་དམ་འབུལ་མ་དེབ་ཏུ་མཚན་རྟགས་བཀོད་གནང་ཡོད་པ་རེད། འདེམས་ཐོན་བཀའ་བློན་པད་མ་དབྱངས་ཅན་མཆོག་ཤེས་རིག་བཀའ་བློན་དུ་བསྐོ་གཞག་གནང་ཡོད་པ་དང་། དམ་འབུལ་མཛད་སྒོ་གྲུབ་པའི་རྗེས་ལ་གསར་འགོད་པ་རྣམས་ལ་གསུང་ཡག་ལ། ང་རང་ལ་ཆ་མཚོན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཟུར་རྗེ་བཙུན་པད་མ་ལགས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་ཡག་པོ་བྱུང་བའི་གོ་སྐབས་བཟང་པོ་ཐོབ་ཡོད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྲན་ལ་ཤེས་རིག་བཀའ་བློན་དུ་བསྐོ་གཞག་གནང་བར་ཧ་ཅང་དགའ་ཚོར་ཆེན་པོ་བྱུང་བ་དང་། ལྷག་དོན་འགན་ཆེན་པོ་ཞིག་ཀྱང་ཡིན་པའི་ཚོར་བ་ཧ་ཅང་ཆེན་པོ་ཡོད། ངའི་རྒྱབ་ལྗོངས་ཤེས་རིག་དང་འབྲེལ་བ་ཡོད་སྟབས་ངས་ཞབས་འདེགས་ཡག་པོ་སྒྲུབ་ཐུབ་པའི་དམིགས་ཡུལ་ཡོད་པ་མ་ཟད། འཆར་གཞི་ཡང་ཡོད་ཅེས་གདེང་སྤོབས་ཆེན་པོའི་ཐོག་ནས་ཞུ་རྒྱུ་ཡིན་ཞེས་གསུངས་པ་དང་། ཡང་ང་ཚོ་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་བཞིན་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་མུ་མཐུད་བོད་མིའི་ཐུན་མིན་གྱི་སྐད་ཡིག་དང་རིག་གཞུང་ཡར་རྒྱས་གཏོང་རྒྱུའི་སླད་ཤུགས་རྒྱག་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན་པ་བརྗོད་མི་དགོས་པ་རེད། ང་རང་གི་ངོས་ནས་ཤེས་ཡོན་ཐོག་ནུས་པ་གང་ཡོད་བཏོན་ནས་ལྷག་བསམ་རྣམ་དག་ཐོག་འབད་བརྩོན་ལྷོད་མེད་ཞུ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པའི་གནས་ཚུལ་འཁོད་བཞག། ཨ་རུ་ན་ཅལ་མངའ་སྡེ་ནས་བོད་དོན་ཆེད་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་རྣམས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ནང་སྣེ་ལེན་དང་འཚམས་འདྲི་ཞུས་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ དེ་སྔ་ལོ་ངོ་60འི་གོང་རྒྱ་གར་ས་ཐོག་ཏུ་ཞབས་བཅགས་ཡུལ་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ནས་ཨ་སམ་མངའ་སྡེའི་ཏེས་པུར་བར་ཉིན་གྲངས་11རིང་གོམ་བགྲོད་ཀྱི་ལས་འགུལ་སྤེལ་མཁན་ཨ་རུ་ན་ཅལ་མངའ་སྡེའི་མི་མང་50བརྒལ་བ་ཞིག་དང་། གོམ་བགྲོད་གོ་སྒྲིག་ཞུ་མཁན་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་དང་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱི་ཨ་མ་རིན་ཆེན་སྒྲོལ་མ་ལགས་བཅས། གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་འཚམས་གཟིགས་དང་འབྲེལ་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ཀྱིས་གཙོས་སྤྱི་འཐུས་རྒྱུན་ལས་རྣམས་ནས་སྣེ་ལེན་ཞུས་འདུག་སྐབས་དེར་སྤྱི་འཐུས་ཚོགས་གཙོ་མཆོག་གིས་ཁོང་རྣམས་ནས་དཀའ་ངལ་འཛེམ་མེད་ཐོག་ནས་ལོ་ངོ་60འི་གོང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཏུ་ཞབས་བཅགས་པའི་དུས་ཚིགས་དྲན་གསོའི་ཚུལ་དུ་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། ཨ་རུ་ན་ཅལ་མངའ་སྡེའི་ནང་གི་ཧི་མ་ལ་ཡའི་རི་རྒྱུད་མི་རིགས་དང་བོད་མི་ཚོ་ནི་ཆོས་དང་རིག་གཞུང་གོམས་སྲོལ་སོགས་གཅིག་མཚུངས་ཡིན་པ་སོགས་ཀྱི་སྐོར་གསུངས་འདུག་ལྷག་པར་དུ། སྔ་ལོ་ཚོགས་གཙོ་མཆོག་ཨ་རུ་ན་ཅལ་མངའ་སྡེའི་ནང་འཚམས་གཟིགས་ཕེབས་པའི་སྐབས་སྤྱི་ཁྱབ་བློན་ཆེན་མཆོག་གིས་གསུང་བཤད་གནང་བའི་ནང་། ཁུལ་དེའི་བོད་མི་ཚོའི་བདེ་སྡུག་ལ་ཐུགས་སྣང་དང་རྒྱབ་སྐྱོར་ཆེན་པོ་གནང་གི་ཡོད་པ་ཤེས་རྟོགས་བྱུང་བས། སྤྱི་ཁྱབ་བློན་ཆེན་མཆོག་གི་ཨ་མ་ལགས་བརྒྱུད་ནས་སྤྱི་ཁྱབ་བློན་ཆེན་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་ཀྱང་གསུངས་འདུག་དེ་དང་ཕྱོགས་མཚུངས་ཚོགས་གཞོན་མཆོག་ནས་ཀྱང་། དེ་སྔ་མེས་པོ་དམ་པ་གྷན་དྷི་མཆོག་དང་ལྷོ་ཨ་ཧྥེ་རི་ཀའི་ནེལ་སན་མན་ཌེ་ལ། ཨ་མི་རི་ཀའི་མཱར་ཊིན་ལུ་ཐར་ཀིང་ཇུ་ནི་ཡར་བཅས་ཀྱིས་འཚེ་མེད་ཞི་བའི་ལས་འགུལ་སྤེལ་གནང་བ་ལྟར། ཁྱེད་རྣམས་ནས་ཀྱང་བོད་དོན་ཆེད་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་གྱུར་ཡོད་ཅེས་ཐུགས་རྗེ་ཆེ་ཞུས་གནང་འདུག་ཡང་གོམ་བགྲོད་ཀྱི་ལས་འགུལ་གོ་སྒྲིག་ཁོངས་སུ་ཆེད་བཅར་གནང་བའི་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་མཆོག་གིས། ལྡི་ལི་ནས་བཞུགས་སྒར་རྡ་རམ་ས་ལ་བར་བོད་མི་ཚོས་ང་ཚོར་སྣེ་ལེན་དང་ཆེ་བསྟོད་ཞུས་པར་ཐུགས་རྗེ་ཆེ་ཞུས་པ་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་ཐོབ་པར་དགྱེས་ཚོར་ཆེན་པོ་བྱུང་ཞེས་གསུངས་འདུག་ཡང་རིན་པོ་ཆེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཞུ་རྒྱུ་མ་ཟད། བོད་དོན་ཆེད་ལས་འགུལ་སྤེལ་བ་ལས་སྤེལ་རྒྱུ་མང་བ་ཡོད་པ་ཚོར་སྣང་བྱུང་ཞེས་གསུངས་འདུག་ཡང་གསར་འགྱུར་ཁག་མུ་མཐུད་དུ་སྙན་སྒྲོན་ཞུ་རྒྱུར། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་རེས་གཟའ་མིག་དམར་གྱི་ཉིན་ཡིག་ཆ་དཀར་པོ་ཞིག་འདོན་སྤེལ་བྱས་ཡོད་པ་དེའི་ནང་རྩ་བའི། རྒྱ་ནག་འདི་བཞིན་གུང་ཁྲན་ཚོགས་པའི་འགོ་ཁྲིད་འོག་སྤྱི་ཚོགས་རིང་ལུགས་ཀྱི་ཡུལ་ཞིག་ཡིན་པའི་ཆ་ནས། དེས་མི་མང་གི་རང་དབང་དང་ཆོས་དད་ཀྱི་རང་དབང་ཐོབ་ཐང་བཅས་པར་སྲུང་སྐྱོབ་བྱེད་རྒྱུར་ཁས་ལེན་དམ་བཅའ་ཡོད་ཅེས་པའི་སྐོར་ཡིག་ཆ་དཀར་པོ་ཞེས་པའི་ནང་གཙོ་བོར་འཁོད་ཡོད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་རྩ་ཁྲིམས་གཞིར་བཟུང་། མི་མང་གི་ཆོས་དད་རང་དབང་སྲུང་སྐྱོབ་དང་སྤྱི་ཚོགས་བརྟན་ལྷིང་། སྤྱི་ཚོགས་ནང་བདེ་སྐྱིད་འཚོ་བ་རོལ་རྒྱུ་སོགས་ཀྱི་སྐོར་བཀོད་ཡོད་པ་རེད། དེ་བཞིན་ཆོས་ལུགས་མེད་པའི་མི་རིགས་ཚོས་ཀྱང་ཆོས་ལུགས་གང་འདྲ་ཞིག་ཡིན་པར་དེར་གུས་ཞབས་དང་སྤྱི་ཚོགས་ནང་ཕན་ཚུན་མཛའ་མཐུན་གྱི་སྒོ་ནས་གནས་དགོས་པའི་སྐོར་དང་རྒྱལ་ཁབ་གཅིག་མཐུན་དུ་གནས་དགོས་པའི་སྐོར་སོགས་འཁོད་ཡོད་པ་རེད། དེ་ཡང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་གནས་བཞུགས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་གོང་གསལ་གནས་ཚུལ་འདི་དང་འབྲེལ་བའི་སྐོར་ལ་གསུངས་པར། རྒྱ་ནག་གཞུང་གིས་གསར་འགྱུར་ཁག་གི་ནང་ལ་འདོན་སྤེལ་བྱས་པའི་གནས་ཚུལ་དེའི་ནང་དུ་རྒྱ་ནག་གཞུང་གི་ངོས་ནས་ཡེ་ཤུ་དང་གཞན་ཡང་ཁ་ཆེའི་ཁོ་རན་ཞེས་པའི་ཕྱག་དཔེ་གཙོ་བོ་དང་དེ་བཞིན། དེ་མཚུངས་ཤར་ཏུར་ཀི་སི་ཐན་དང་ཀ་ཛག་སི་ཐན་སོགས་སྐད་ཡིག་བཅས་ཀྱི་ནང་ཕྱག་དཔེ་ཕབ་བསྒྱུར་བྱས་ཡོད་པ་མ་ཟད། དེ་མིན་གསུང་རྩོམ་ཕྱག་དེབ་དང་། ཡང་དེབ་མང་པོ་ཞིག་འདོན་སྤེལ་བྱས་པའི་སྐོར་དང་། བོད་ཀྱི་སྐོར་ལ་ཡིག་ཆ་དཀར་པོའི་ནང་ལ་འཁོད་ཡོད་པ་རེད། རྒྱ་ནག་གཞུང་གི་དྲིལ་བསྒྲགས་ཡིག་ཆ་དེ་ཚོའི་ནང་དུ། ཕོ་བྲང་པོ་ཏཱ་ལའི་ནང་གི་པར་སྐྲུན་ཁང་ཚུད་པའི་བོད་ཀྱི་ནང་པའི་དགོན་སྡེ་ཁག་ཏུ་ཕྱག་དཔེ་དང་པར་སྐྲུན་གནང་བ་དང་། དེ་ཚོར་བདག་གཅེས་ཡག་པོ་བྱས་ཡོད་པའི་སྐོར་དང་། དེ་དག་གི་ནང་དུ་མདོ་བསྟན་བཅོས་ཀྱི་ཕྱག་དཔེ་ཁྲི་ཕྲག་པར་སྐྲུན་གནང་ཐུབ་ཡོད་པའི་སྐོར་གྱི་གནས་ཚུལ་སོགས་བཏོན་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་བཞག་བོད་ཀྱི་ནག་ཆུ་ས་གནས་སྲིད་གཞུང་གིས་ཁ་བྲལ་གཏོར་བཤིག་སྒྲིག་འཛུགས་ནང་བསམ་ཚུལ་གྱིས་བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་ཚོགས་སྡེ་ཐེར་འདོན་བྱེད་མཁན་རིགས་ལ་དངུལ་འབོར་ཆེན་པོའི་བྱ་དགའ་སྤྲོད་རྒྱུའི་གསལ་བསྒྲགས་སྤེལ་ཡོད་འདུག་དེ་ཡང་ཟླ་བ་འདིའི་ཚེས་13ཉིན་ནག་ཆུ་རྫོང་ཉེན་རྟོག་ལས་ཁུངས་ཀྱིས་ནག་ཚོགས་ཉེས་ཤུགས་གཙང་སེལ་དང་བྱ་ངན་བཅོས་སྒྲིག་ལས་ཁང་ཟེར་བའི་དོན་ཚན་20ཐམ་པ་འཁོད་པའི་བརྡ་ཐོ་ཞིག་བཏང་བའི་ཡིག་ཆ་ཞིག་འདི་ག་རླུང་འཕྲིན་ཁང་ལ་ལག་སོན་བྱུང་བའི་ནང་། དོན་ཚན་རེ་རེ་གལ་གནད་རང་བཞིན་གྱི་ཐོག་ནས་རིམ་བགོས་ཀྱིས་ཆབ་སྲིད་དང་སྤྱི་ཚོགས་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཐེར་འདོན་བྱེད་མཁན་ཚོར་བྱ་དགའི་དངུལ་འབོར་གྱི་གྲངས་ཚད་གསལ་སྟོན་བྱས་པའི་ནང་། དཔེར་ན། ཆབ་སྲིད་བདེ་འཇགས་ལ་འཇིགས་སྐུལ་གཏོང་བ་དང་ཆབ་སྲིད་ལས་དོན་ནང་སིམ་འཛུལ་བྱས་པའི་ནག་ཚོགས་ཐེར་འདོན་གྱིས་གོང་མར་སྙན་སེང་ཞུ་མཁན་ལ་རྒྱ་མིའི་སྒོར་མོ་འབུམ་1གི་བྱ་དགའ་སྤྲད་རྒྱུ་དང་། ཁ་བྲལ་གཏོར་བཤིག་གི་ལས་འགུལ་ནང་གསང་འཛུལ་གྱིས་ལག་བསྟར་བྱེད་མཁན་གྱི་ཚོགས་པ་ཐེར་འདོན་བྱེད་མཁན་ལ་རྒྱ་མིའི་སྒོར་མོ་འབུམ་1སྤྲོད་རྒྱུ་ཡིན་པ་བཀོད་འདུག་པ་མ་ཟད། ད་དུང་བརྡ་ཐོ་དེའི་ནང་དཔལ་འབྱོར་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་རིག་གནས་སོགས་ཁ་ལ་འཁྱེར་ནས་ དོན་དུ་ཏཱ་ལའི་རུ་ཚོགས་དང་ཕྱིའི་དགྲ་བོའི་སྟོབས་ཤུགས་ཀྱི་ནག་ཚོགས་ཐེར་འདོན་བྱ་མཁན་ལ་རྒྱ་མིའི་སྒོར་མོ་ཁྲི་ལྔའི་བྱ་དགའ་སྤྲོད་རྒྱུ་ཡིན་པ་བཀོད་འདུག་གནད་དོན་ཐེར་འདོན་བྱས་པའི་རྗེས་ཉེན་རྟོག་པས་ཞིབ་འཇུག་གི་ལམ་ནས་གནས་ཚུལ་དངོས་ར་འཕྲོད་པའི་སྔོན་བརྡ་ཆ་རྐྱེན་ཡང་བཏོན་ཡོད་པ་རེད། ཡིག་ཆ་དེའི་ནང་མུ་མཐུད། ཁྱིམ་རྒྱུད་དང་ཆོས་ལུགས་ཀྱི་སྟོབས་ཤུགས་བེད་སྤྱད་ནས་དབང་ཤེད་དང་ས་ཁོངས་ཧམ་བཟུང་བྱེད་མཁན་དང་། དྲ་རྒྱའི་ཐོག་དོན་མེད་རྩོད་སློང་དང་དཀྲོག་གཏམ་སྤེལ་མཁན་ཐེར་འདོན་བྱ་རྒྱུ། གཞན་ཡང་སྤྱི་ཚོགས་བདེ་དོན་གྱི་གནད་དོན་ཏེ་ལས་གྲྭའི་རྣམ་གྲངས་འཛུགས་སྐྲུན་བྱེད་པའི་བརྒྱུད་རིམ་ནང་ཟིང་ཆ་ངན་སློང་བྱེད་མཁན་དང་། རྒྱ་ནག་རྒྱལ་ཁབ་ཀྱི་གཙོ་གནད་འཛུགས་སྐྲུན་བྱེད་པའི་བརྒྱུད་རིམ་ནང་བཙན་ཤེད་བྱེད་མཁན་དང་། ཁྲིམས་འགལ་གྱི་ཐོག་ནས་ས་ཆ་བདག་བཟུང་བྱེད་མཁན། ཁྲིམས་འགལ་གྱི་གྱེན་འཛེག་དང་ངན་གོམས་དུག་རྫས་སོགས་ཁྲིམས་འགལ་གྱི་ལས་དོན་ནང་ཞུགས་མཁན། ཁྲིམས་འགལ་གྱི་ཐོག་ནས་སྐྱེད་ཀ་ཆེན་པོའི་ཐོག་དངུལ་བུན་ཡོན་དང་དྲག་ཤུགས་ཀྱི་ལམ་ནས་བུ་ལོན་འདེད་མཁན། དོན་མེད་རྙོག་ཟིང་བསླང་བ་དང་དཀྲུག་ཤིང་བརྒྱབ་མཁན། ཁྲིམས་འགལ་གྱི་ཐོག་ནས་ཞལ་འདེབས་བསྡུ་བ་དང་མ་དངུལ་བསྡུ་རུབ་བྱེད་མཁན། ཁྲིམས་འགལ་གྱི་ཐོག་ནས་མེ་མདའ་དང་མདེའུ་ལྐོག་ཉར་བྱེད་མཁན་ཐེར་འདོན་བྱེད་མཁན་རིགས་ལ་ཡང་གནད་དོན་གལ་འགངས་རང་བཞིན་ལ་དཔག་པའི་དངུལ་གྱི་བྱ་དགའ་སྤྲོད་རྒྱུ་ཡིན་པ་བརྗོད་འདུག་པར་མ་ཟད། ཐེར་འདོན་གྱིས་གོང་མར་སྙན་སེང་ཞུ་མཁན་རྣམས་ཉེན་རྟོག་ལས་ཁུངས་ཀྱི་ལམ་སྲོལ་ལྟར་གསང་སྲུང་དམ་པོ་བྱེད་རྒྱུ་ཡིན་པ་ཁས་ལེན་ཡང་བྱས་ཡོད་པའི་གནས་ཚུལ་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གསར་འགྱུར་མུ་མཐུད་དུ་གསན་ཞུ་རོགས་གནང་། ཡང་རྒྱ་ནག་གི་སྲུང་སྐྱོབ་བློན་ཆེན་ཝེ་ཧྥང་ཧེ་གིས་ད་རེས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་བསྐྱོད་ནས། དེ་གར་ར་ཤི་ཡའི་སྲུང་སྐྱོབ་བློན་ཆེན་སེར་ཀི་ཤོའི་གུ་དང་མཇལ་འཕྲད་གནང་སྟེ། དེ་སྔོན་དམར་པོའི་རྒྱལ་ཁབ་གཉིས་ཀྱི་སྐབས་སུ་འབྲེལ་བ་ཡོད་པ་ལྟར་སླར་ཡང་རྒྱ་ནག་དང་ར་ཤི་ཡའི་དབར་དམིགས་བསལ་གྱི་དྲག་པོའི་སྲུང་སྐྱོབ་ཀྱི་འབྲེལ་བ་ཆེས་དམ་ཟབ་ཏུ་གཏོང་རྒྱུའི་མོས་མཐུན་བྱུང་ཡོད་པ་དེས་ཨ་མི་རི་ཀར་བརྡ་དོན་ཞིག་ཀྱང་བྱས་ཡོད་པ་རེད། རྒྱ་ནག་གི་སྲུང་སྐྱོབ་བློན་ཆེན་གྱིས་ར་ཤི་ཡའི་རྒྱལ་སྤྱིའི་སྲུང་སྐྱོབ་ལྷན་ཚོགས་ཤིག་གཟའ་ལྷག་པའི་ཉིན་འཚོགས་རྒྱུ་ཡིན་པ་དེའི་སར་མཉམ་ཞུགས་གནང་རྒྱུ་ཡིན་པ་དང་། རྩ་བའི་དེང་སྐབས་རྒྱ་ནག་དང་ར་ཤི་ཡའི་འབྲེལ་བ་དེ་གལ་ཆེའི་གནད་དོན་ཞིག་ལ་བརྩི་གི་ཡོད་པ་དང་། ལྷག་དོན་དུ་ཨ་མི་རི་ཀས་རྒྱལ་སྤྱིའི་ནང་དྲག་པོའི་དབང་ཤུགས་འཛིན་པའི་འདོད་རྔམ་དེར་ང་ཚོ་ཡུལ་གྲུ་གཉིས་ཀྱི་འབྲེལ་བ་གནང་རྒྱུ་དེ་ཚོས་དེ་བས་གལ་འགངས་ཀྱི་གནས་སྟངས་ཤིག་ཡིན་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། མ་ཟད་པའི་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་དང་ར་ཤི་ཡའི་དབར་དྲག་པོའི་དམག་སྦྱོང་བྱེད་རྒྱུའི་དགོངས་གཞི་དང་། ན་ནིང་དབྱར་དུས་སུ་སྦལ་ཊིག་མངའ་ཁུལ་དུ་དྲག་པོའི་དམག་སྦྱོང་ནང་ལ་མཉམ་ཞུགས་བྱས་ཡོད་པ་དང་། ད་དུང་མུ་མཐུད་ར་ཤི་ཡ་དང་རྒྱ་ནག་གི་དམག་དོན་འབྲེལ་བ་བྱ་རྒྱུ་དེས་ཨ་མི་རི་ཀར་བརྡ་ལན་ཞིག་ཀྱང་སྤྲད་ཡོད་ལུགས་བརྗོད་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག་ཡང་རྒྱ་ནག་ནང་ཡེ་ཤུའི་མཁན་པོའམ་བི་ཤབ་དང་ཆོས་དཔོན་སོགས་བསྐོ་གཞག་བྱེད་རྒྱུར་གཞུང་ནས་ཐེ་བྱུས་བྱེད་རྒྱུ་དེ་ནི་ཆོས་དད་རང་དབང་དང་འགལ་བ་ཞིག་ཆགས་ཀྱི་མེད་ལུགས་རྒྱ་ནག་གཞུང་ནས་གསལ་བཤད་བྱས་འདུག་འདས་པའི་དུས་ཡུན་གང་འཚམ་ཞིག་ནས་བཟུང་རྒྱ་ནག་གཞུང་དང་ཡེ་ཤུའི་བླ་ཆེན་མཆོག་གི་ལས་ཁུངས་གཉིས་དབར་རྒྱ་ནག་ནང་ཡེ་ཤུའི་ལྷ་ཁང་དང་ཆོས་ཚོགས་ཁག་གི་མཁན་པོ་དང་ཆོས་དཔོན་སོགས་བསྐོ་གཞག་བྱེད་རྒྱུའི་གནད་དོན་ཐོག་གྲོས་མོལ་གནང་བཞིན་ཡོད་པ་མ་ཟད། བཟང་ཕྱོགས་ཀྱི་རེ་བ་ཞིག་ཡོད་པའི་གླེང་སློང་ཡང་བྱེད་བཞིན་ཡོད་པ་རེད། ཕྱོགས་གཞན་ཞིག་ནས། རྒྱ་ནག་ནང་གཞུང་ལ་དེབ་སྐྱེལ་མ་བྱས་པའི་ཡེ་ཤུའི་ལྷ་ཁང་གི་གནད་ཡོད་མི་སྣ་ཁག་ཅིག་ནས། རྒྱ་ནག་གཞུང་མཉམ་ནང་འགྲིག་གི་ཆ་རྐྱེན་དེ་དག་ལ་མི་འདོད་པའི་རྣམ་འགྱུར་བསྟན་ཏེ། ཡེ་ཤུའི་བླ་ཆེན་གྱི་ལས་ཁུངས་ནས་རྒྱ་ནག་གཞུང་ལ་མགོ་བོ་སྒུར་གྱི་ཡོད་ལུགས་སྐྱོན་བརྗོད་ཀྱང་བྱེད་མཁན་ཡོད་པ་རེད། འོན་ཀྱང་ཁ་སང་གཟའ་མིག་དམར་ཉིན་རྒྱ་ནག་གཞུང་གི་ཆོས་དོན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཀྲེན་ཀྲོང་རང་གིས། རྒྱ་ནག་གི་རྩ་ཁྲིམས་ནང་རྒྱལ་ཁབ་ཀྱི་ཆོས་ཚོགས་དང་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ཕྱི་ཕྱོགས་ནས་སྟངས་འཛིན་དང་ཐེ་བྱུས་བྱེད་ཆོག་གི་མེད་པ་གསལ་པོ་རེད། དེ་འདྲ་ཡིན་དུས་ཡེ་ཤུའི་བླ་ཆེན་ལས་ཁུངས་ནས་མཁན་པོའམ་བི་ཤབ་སོགས་བསྐོ་གཞག་བྱེད་རྒྱུར་ཐེ་བྱུས་བྱེད་དབང་ཡོད་མ་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་གོང་དུ་ཞུས་པའི་དཔོན་རིགས་དེས་མུ་མཐུད་ནས། རྒྱ་ནག་ནང་ཆོས་ཕྱོགས་ཀྱི་བྱེད་སྒོ་དེ་དག་སྤྱི་ཚོགས་ཀྱི་གནས་སྟངས་ལ་འཚམ་པ་ཞིག་དང་། རྒྱལ་ཁབ་ཀྱི་བདེ་དོན་ལ་མི་གནོད་པ་ཞིག་དགོས་ཀྱི་ཡོད་རེད་ཅེས། གང་ལྟར་ཆོས་ལུགས་གང་འདྲ་ཞིག་ཡིན་རུང་། རྒྱ་ནག་གུང་ཁྲན་ཚོགས་པ་དང་སྤྱི་ཚོགས་རིང་ལུགས་ལ་རྒྱབ་སྐྱོར་ཡོད་པ་ཞིག་ངེས་པར་དུ་དགོས་ཀྱི་ཡོད་པའི་གཏམ་བཤད་སྤེལ་འདུག་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ནས་རྒྱ་ནག་ནང་ཡེ་ཤུའི་ཆོས་ལུགས་ཀྱི་རྗེས་འབྲང་པ་རྣམས་ཡང་ན་རྒྱ་ནག་གཞུང་གི་འདོད་མོས་ཡོད་པ་དང་། དེབ་སྐྱེལ་བྱེད་དགོས་པ་ཞིག་དང་། གལ་སྲིད་དེ་ལྟར་མ་ཡིན་པ་རྣམས་ཁྲིམས་འགལ་དུ་བརྩི་བ་དང་གསང་བའི་ཐོག་ནས་ཆོས་འཆད་སྤེལ་བྱེད་ཀྱི་ཡོད་པ་དང་། སྐབས་རེ་གནད་ཡོད་མི་སྣ་དང་ཆོས་དཔོན་སོགས་རྒྱ་ནག་གཞུང་ནས་འཛིན་བཟུང་དོ་དམ་བྱས་པ་དང་། སྐབས་རེ་ལྷ་ཁང་དེ་དག་གཏོར་རྒོལ་བཏང་བ་སོགས་ཀྱི་གནས་ཚུལ་ཡང་ཡང་སེ་བྱུང་མྱོང་ཡོད་པ་རེད། ཡིན་ནའི། གོང་དུ་ཞུས་པ་བཞིན་ཉེ་བའི་ཆར་ཡེ་ཤུའི་བླ་ཆེན་ལས་ཁུངས་དང་རྒྱ་ནག་གཞུང་གཉིས་བར་ནང་འགྲིག་གི་གྲོས་མོལ་བྱེད་བཞིན་ཡོད་པ་ཞིག་ཡིན་འདུག་ཡང་རིང་མིན་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་མཆོག་དང་ལྷོ་ཀོ་རི་ཡའི་སྲིད་འཛིན་མཆོག་ དེ་བཞིན་ཨ་མི་རི་ཀའི་སྲིད་འཛིན་མཆོག་བཅས་ཡུལ་གྲུ་གཞན་ཞིག་གི་ནང་ལྷན་འཛོམས་བཀའ་བསྡུར་གནང་རྒྱུའི་གོང་དུ། རྒྱ་ནག་གི་ཕྱི་དྲིལ་བློན་ཆེན་ཝང་དབྱི་གིས་བྱང་ཀོ་རི་ཡའི་ཕྱི་དྲིལ་བློན་ཆེན་རི་ཡོང་ཧོ་དང་མཇལ་འཕྲད་སྐབས། རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་ལ་བརྗོད་དོན། བྱང་ཀོ་རི་ཡའི་ཕྱོགས་ནས་རྡུལ་ཕྲན་ལས་གཞིའི་དཀའ་ངལ་སེལ་ཕྱོགས་ཀྱི་དགོངས་གཞི་བཟང་པོ་ཡོད་པར་དགའ་མོས་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། རྒྱ་ནག་དང་བྱང་ཀོ་རི་ཡའི་ཕྱི་དྲིལ་བློན་ཆེན་རྣམ་གཉིས་ཀྱི་མཇལ་འཕྲད་དེ་ནི། ཉེ་སྔོན་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་མཇལ་འཕྲད་གནང་ནས་གཟའ་འཁོར་གཅིག་ཙམ་གྱི་རྗེས་སུ། ད་རེས་ཕྱི་དྲིལ་བློན་ཆེན་རྣམ་གཉིས་ཀྱི་མཇལ་འཕྲད་དེ་ལྟར་གནང་ཡོད་པ་ཞིག་རེད། ཉེ་བའི་དུས་སུ་རྒྱ་ནག་དང་བྱང་ཀོ་རི་ཡའི་དབར་དམིགས་བསལ་གྱི་ཡུལ་ཕྱོགས་གཉིས་ཀྱི་འབྲེལ་བའི་གནད་དོན་དང་། དེ་བཞིན་ཨ་མི་རི་ཀའི་ཕྱོགས་ནས་བྱང་ཀོ་རི་ཡ་ལ་དཔལ་འབྱོར་གྱི་དམ་དྲག་བཀག་སྡོམ་བྱེད་རྒྱུའི་གནོན་ཤུགས་སྤྲོད་བཞིན་ཡོད་པ་དེ་ཚོའི་ཐོག་ལའང་བཀའ་བསྡུར་བྱུང་ཡོད་པ་ཞིག་ཀྱང་རེད། འདས་པའི་དུས་རིང་ལ་རྒྱ་ནག་གི་ཕྱོགས་ནས་ཨ་རིའི་དཔལ་འབྱོར་དམ་དྲག་གི་སྲིད་ཇུས་ལ་རྒྱབ་སྐྱོར་བྱས་ཏེ། བྱང་ཀོ་རི་ཡ་དང་རྒྱ་ནག་གི་ཚོང་འབྲེལ་ལ་དོ་ཕོག་ཕྲན་བུ་ཐེབས་ཡོད་པའི་གནད་དོན་དེ་ཚོའི་ཐད་ལའང་བཀའ་བསྡུར་བྱུང་ཡོད་པ་ཞིག་རེད། དེ་བཞིན་བྱང་ཀོ་རི་ཡའི་ཕྱི་དྲིལ་བློན་ཆེན་གྱིས་ཀྱང་། བྱང་ཀོ་རི་ཡ་དང་རྒྱ་ནག་དབར་གྱི་འབྲེལ་བ་སྔ་སོར་ཆུད་ཐུབ་པ་བྱེད་རྒྱུར་འབད་བརྩོན་གནང་རྒྱུ་དེ་ནི་ཡུལ་གྲུ་ཕན་ཚུན་གཉིས་ཀ་ལ་གལ་ཆེ་ཡིན་པའི་སྐོར་བཀའ་གྲོས་ཀྱང་བྱུང་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་དེ་སྙན་སྒྲོན་ཞུ་གི་ཡོད། ཁ་ན་ཌའི་གཞུང་ནས་རོ་ཧིན་གྱའི་མི་རིགས་སྐྱབས་བཅོལ་ལེན་དགོས་པའི་དགོངས་ཚུལ་གསུངས་འདུག། དེ་ཡང་ཁ་ན་ཌའི་སྲིད་བློན་མཆོག་གི་སྐུ་ཚབ་སྐུ་ཞབས་བོབ་རའེ་མཆོག་བང་ལ་དེཤ་དང་མ་ཡ་མར་ནང་ཡོད་པའི་ཁ་ཆེའི་རོ་ཧིན་གྱའི་མི་རིགས་ཚོའི་གནས་སྟངས་རྟོག་ཞིབ་སླད་ཕེབས་འབྱོར་བྱུང་ཡོད་པ་ནས། ཁོང་གིས་ཁ་ས་གསར་འགོད་ལྷན་ཚོགས་ཐོག་ཁ་ན་ཌའི་ངོས་ནས་མ་ཡ་མར་དང་བང་ལ་དེ་ཤི་གཉིས་ཀའི་ནང་ཡོད་པའི་རོ་ཧིན་གྱའི་མི་རིགས་གང་ཐུབ་སྐྱབས་བཅོལ་དུ་ལེན་དགོས་པ་མ་ཟད། མཐུན་འགྱུར་རོགས་རམ་སྦྱོར་སྤྲོད་བྱེད་ཤུགས་ཆེ་རུ་གཏོང་དགོས་ཀྱི་འདུག་ལ། ཁོང་ཚོའི་ཐོག་འགྲོ་བ་མིའི་ཐོབ་ཐང་ལས་འགལ་བའི་སྡུག་སྦྱོང་བཏང་བའི་གནད་དོན་ཐོག་ཞིབ་འཇུག་མཐིལ་ཕྱིན་བྱེད་དགོས་པ་དང་ཕྱོགས་མཚུངས། ནག་ཉེས་ཅན་པ་ཚོར་དཔལ་འབྱོར་གྱི་ཉེས་ཆད་ཀྱང་འགེལ་དགོས་ཀྱི་འདུག་ཅེས་དགོངས་ཚུལ་ཤུགས་ཆེན་པོའི་ཐོག་ནས་གསུངས་ཡོད་འདུག། གོང་དུ་ཞུས་པའི་སྐུ་ཚབ་སྐུ་ཞབས་བོབ་རེ་མཆོག་ནས་དགོངས་ཚུལ་བཏོན་པ་དེར། སྲིད་བློན་ཀྲུ་ཀྲོ་མཆོག་ནས་ཀྱང་མོས་མཐུན་གནང་སྟེ། ཁོང་གི་གཞུང་གི་ངོས་ནས་བདུན་ཕྲག་འགའ་ཤས་ནང་ཇི་དགེའི་དགོངས་བཞེས་གནང་གི་ཡིན་ཞེས་གསུངས་འདུག། སྤྱི་བཏང་མ་ཡ་མར་རམ་དེ་སྔ་འབར་མ་ཞེས་འབོད་པའི་རྒྱལ་ཁབ་དེའི་ནང་ལོ་མང་པོའི་རིང་ནས་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་དང་ནང་པའི་དབར་འཁོན་འཁྲུག་ཡོད་མུས་ཐོག་སྔ་ལོའི་ཕྱི་ཟླ་8པའི་ནང་གནས་ཚུལ་ཇེ་སྡུག་ཏུ་ཕྱིན་ཏེ། དམག་མི་དང་ཁ་ཆེའི་རོ་ཧིན་གྱི་ད་ག་ནང་བཞིན་ནང་པ་བཅས་ཀྱི་དབར་འཁོན་འགྲན་ཤུགས་ཆེ་བྱུང་སྟེ། མི་མང་ཁྲི་ཕྲག་མང་པོ་ཞིག་ཁྱིམ་མཚེས་བང་ལ་དེཤ་དང་ཤི་རི་ལང་ཀའི་ནང་བྲོས་བྱོལ་དུ་འགྲོ་དགོས་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱལ་སྤྱིའི་ཁྱོན་ཡོངས་ནས་མ་ཡ་མར་གཞུང་དང་ལྷག་པར་དུ་གཞུང་གི་སློབ་སྟོན་པ་ལྕམ་ཨང་སན་སུའུ་ཀི་མཆོག་ནས་གནད་དོན་འདིའི་ཐོག་དེ་ཙམ་གྱི་ཤུགས་ཆེན་པོའི་ཐོག་ནས་ནུས་པ་ཐོན་པ་ཞིག་གསུང་གི་མེད་པར། ཕྱི་ཕྱོགས་ནས་སྐྱོན་བརྗོད་ཡང་ཡང་སེ་བྱེད་ཀྱི་ཡོད་པ་རེད། ཡིན་ནའང་མ་ཡ་མར་གཞུང་གིས་ཁ་ཆེའི་རོ་ཧིན་གྱི་མི་རིགས་དེ་དག་ནས་ཡུལ་ནང་དྲག་སྤྱོད་ཀྱི་ལས་འགུལ་སྤེལ་ཏེ་ཞི་བདེ་བརྟན་ལྷིང་མེད་པ་བཟོ་གི་འདུག་ཅེས་སྐྱོན་བརྗོད་ཡང་གནང་གི་ཡོད་པ་རེད། ཡང་བལ་ཡུལ་གྱི་གློག་ཁང་ལས་དོན་ལྷན་ཁང་གིས་བལ་ཡུལ་གྱི་ས་མཚམས་ཁུལ་ལ་རྒྱ་ནག་ཕྱོགས་ནས་ཐད་ཀར་གློག་གི་འབྲེལ་མཐུད་བཟོ་རྒྱུའི་མོས་མཐུན་བྱུང་ཡོད་པ་དེས། རྒྱལ་ས་ཀཏ་མན་ཌུ་གི་བྱང་ཕྱོགས་ཀྱི་Langtang National Park ཞེས་པའི་རྒྱལ་ཡོངས་སྤྱི་གླིང་བརྒྱུད་དེ་གློག་འཐེན་རྒྱུའི་འཆར་གཞི་དེ་གནང་མི་དགོས་པ་ཞིག་བྱུང་ཡོད་པ་རེད། བལ་ཡུལ་གློག་ཁང་གི་ལས་དོན་ལྷན་ཁང་གི་སྤྱི་ཁྱབ་དྲུང་ཆེ་ཡིན་པ་ཀུལ་མན་གེ་ཤིང་གིས། འདས་པའི་དུས་རིང་ལ་ཧི་མ་ལ་ཡའི་མངའ་ཁུལ་དུ་དགོས་ངེས་ཀྱི་གློག་འཐེན་རྒྱུའི་སྐུད་ལམ་འདྲ་མིན་ཁག་གསུམ་ཙམ་འཆར་འགོད་གནང་ཡོད་ཀྱང་། རང་བཞིན་ཁོར་ཡུག་སྲུང་སྐྱོབ་དང་རི་དྭགས་སེམས་ཅན་སྲུང་སྐྱོབ་ཀྱི་གནད་དོན་དང་འབྲེལ་བའི་ལས་གཞི་དེར་འགག་རྐྱེན་ཐེབས་ཡོད་པ་ཞིག་རེད། ཡིན་ནའི་བར་ལམ་ཞིག་ནས་ཀུལ་མན་གེ་ཤིང་ལགས་ཀྱིས་གློག་ཁང་གི་ལས་དོན་ཞིབ་རྟོག་གནང་མཁན་ཁུ་མལ་ཨ་ཏྲེ་ཡ་ལ་བསྐོ་གཞག་གནང་སྟེ་ལས་དོན་དེ་ཚོ་འགོ་འཛུགས་བྱས་ཡོད་པ་དང་། འབྲེལ་ཡོད་གཞུང་གི་བཀའ་འཁྲོལ་བྱུང་དོན་བཞིན་ས་མཚམས་བརྒལ་ཏེ་རྒྱ་ནག་ཕྱོགས་ནས་རོགས་རམ་ཞུ་རྒྱུའི་འབྲེལ་བ་ཡང་བྱས་ཡོད་པ་རེད། ད་ཆ་རྒྱ་མཚོའི་ངོས་ནས་མི་ཊར་3800ཙམ་ནས་གྲང་ངར་ཆེ་བའི་གངས་རི་བརྒྱུད་དེ་གློག་གི་སྐུད་ལམ་འབྲེལ་མཐུད་བཟོ་རྒྱུའི་ཐད་རྒྱ་ནག་ཕྱོགས་ནས་རོགས་རམ་ཞུ་རྒྱུའི་སྐོར་ཁས་ལེན་བྱས་ཡོད་པ་ཞིག་རེད། མ་འོངས་པར་རྒྱ་ནག་ཕྱོགས་ནས་བལ་ཡུལ་བར་རི་ལིའི་ལྕགས་ལམ་གྱི་འབྲེལ་མཐུད་བཟོ་རྒྱུའི་འཆར་གཞི་ཡོད་པ་ལྟར། དེ་སྐབས་སུའང་གློག་གི་དགོས་མཁོ་ཆེན་པོ་ཡོད་པ་དང་། ད་ཡོད་འཆར་འགོད་ལྟར་ན། ར་ཛུ་ཝ་ག་ཏི་ཞེས་པའི་བལ་ཡུལ་གྱི་རྫོང་སྡེ་ནས་བོད་ཀྱི་ས་གནས་སྐྱིད་རོང་བར་གློག་ཤུགས་ཚད་ཀི་ལོ་ཝཊ་400་ཡོད་པ་ཞིག་ཆེད་འཛུགས་བྱེད་རྒྱུའི་ཐད་དེ་སྔོན་2017་གྱི་ལོ་ནས་བལ་ཡུལ་དང་རྒྱ་ནག་གི་དབར་མོས་མཐུན་བྱུང་ཡོད་པ་སོགས་ཀྱི་གནས་ཚུལ་ཡང་འཁོད་བཞག། རྒྱ་གར་གཞུང་ནས་གསར་འགྱུར་རྫུན་གཏམ་ཁྱབ་སྤེལ་བྱེད་མཁན་ཚོའི་ཐོག་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་སྤེལ་བ་དེ་ད་ཆ་ཕྱིར་བསྡུ་གནང་འདུག། ཟླ་བ་འདིའི་ཚེས་2་སྟེ་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱང་སྲིང་དང་དྲིལ་བསྒྲགས་ལས་ཁུངས་ནས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། གསར་འགྱུར་བརྒྱུད་ལམ་དང་གསར་འགོད་པ་སུ་རུང་ནས་གསར་འགྱུར་རྫུན་གཏམ་ཁྱབ་སྤེལ་བྱས་པའི་རིགས་བྱུང་ན། གསར་འགོད་པས་དེའི་ལག་འཁྱེར་མཁོ་བསྡུ་བྱས་ནས་ཉེས་ཆད་འགེལ་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། གསལ་བསྒྲགས་འདི་ཐོན་མ་ཐག་གསར་འགོད་མཐུན་ཚོགས་དང་ལྷག་པར་དུ་ཕྱོགས་འགལ་ཚོགས་པ་ཚོས་གཅིག་མཇུག་གཉིས་མཐུད་ཀྱིས་རྒྱ་གར་གཞུང་འཛིན་ཚོགས་པ་དང་། འབྲེལ་ཡོད་བློན་ཆེན་ལས་ཁུངས་ནས་གནད་དོན་དེ་ནི་དམངས་གཙོ་དང་གསར་འགོད་རང་དབང་ལ་དོ་ཕོག་གཏོང་གཞི་ཞིག་ཡིན་ལུགས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཡིན་ནའང་གོང་དུ་ཞུས་པའི་གསལ་བསྒྲགས་དེ་སྤེལ་ནས་ཉི་མ་གཅིག་ཕྱིན་པའི་རྗེས་ཁ་སང་གཟའ་མིག་དམར་ཉིན་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་ཐེ་བྱུས་གནང་སྟེ་ལམ་སྟོན་གཞིར་བཟུང་གོང་དུ་ཞུས་པའི་གསལ་བསྒྲགས་དེ་ཕྱིར་འཐེན་བྱས་འདུག། ཡིན་ནའི་ཕྱིར་འཐེན་བྱེད་དགོས་པའི་རྒྱུ་མཚན་སོགས་དམིགས་བསལ་གསལ་ཁ་གང་ཡང་བཏོན་མེད་པ་རེད། སྤྱིར་བཏང་གསར་འགོད་པ་ཚོའི་ཐོག་དམ་དྲག་བྱས་པའི་གནས་ཚུལ་འདས་པའི་ལོ་དེའི་ནང་དམིགས་བསལ་རྙོག་དྲ་ཆེ་རུ་ཕྱིན་ཡོད་པའི་རྒྱུ་མཚན་གཅིག་ནི། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་མཁོ་སྤྲོད་བྱེད་དུས་གསར་འགྱུར་རྫུན་མ་ཁྱབ་སྤེལ་བྱེད་ཀྱི་ཡོད་ལུགས་ཡང་སེ་སྐྱོན་བརྗོད་གནང་བའི་རྐྱེན་གྱིས། ཕྱིའི་རྒྱལ་ཁབ་དང་དམིགས་བསལ་སྲིད་དབང་གཅིག་སྡུད་ཀྱི་རྒྱལ་ཁབ་ཁག་ཅིག་གི་དཔོན་རིགས་ཚོར་མིག་དཔེ་ལྟ་གི་ཡོད་པ་རེད་ཅེས་བཀོད་དེ། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁོངས་ནས་སིང་ག་པུར་དང་ཧྥི་ལི་པིན་གཉིས་ནས་གསར་འགྱུར་རྫུན་མ་ཁྱབ་སྤེལ་བྱེད་མཁན་ཚོའི་ཐོག་དམ་དྲག་བྱེད་ཕྱོགས་ལ་བགྲོ་གླེང་བྱེད་བཞིན་ཡོད་པ་དེར། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་བློ་འཚབ་སྐྱེ་གཞི་ཞིག་ཀྱང་ཆགས་ཡོད་པ་རེད། གང་ལྟར་རྒྱ་གར་གཞུང་ནས་གསར་འགོད་རང་དབང་ཐོག་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་དེ་བཞིན་ཕྱོགས་གང་ས་ནས་སྐྱོན་བརྗོད་བྱས་པའི་རྐྱེན་གྱིས་ད་ཆ་ཕྱིར་བསྡུ་བྱེད་དགོས་བྱུང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་བོད་ཀྱི་ཐེབས་རྩ་དང་བོད་མིའི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཁང་གཉིས་ཀྱི་ལས་བྱེད་ཁག་ཅིག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་གཞིས་ཆགས་ཁུལ་དུ་སློབ་གྲྭའི་གནས་སྟངས་སོགས་ལ་ཞིབ་འཇུག་གནང་བར་ཕེབས་སྐྱོད་གནང་གི་ཡོད་པའི་སྐོར་ལ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། ཨ་རིའི་གཞུང་གི་རོགས་སྐྱོར་འོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཤེས་ཡོན་གནས་སྟངས་ཡར་རྒྱས་གཏང་རྒྱུ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་བོད་པའི་སློབ་གྲྭ་ཁག་གི་ནང་སྔོན་འགྲོའི་རྟོག་ཞིབ་ཀྱི་ལས་འགུལ་ཞིག་སྤེལ་གནང་གི་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རིའི་བོད་ཀྱི་ཐེབས་རྩ་ཁང་གི་ཤེས་ཡོན་འབྲེལ་མཐུད་པ་འཇམ་དབྱངས་རྒྱལ་མཚན་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ལས་བྱེད་པ་བསྟན་འཛིན་ནོར་སྒྲོན་ལགས་རྣམ་གཉིས་ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཡོད་པའི་སམ་བྷོ་ཊའི་ཁྱབ་ཁོངས་ཨ་ལི་ཀུ་མ་རི་དང་ཀེ་ལ་ཤི་པུ་ར། གོ་ལ་ཐ་ལ་བཅས་སློབ་གྲྭ་ཁག་གསུམ་གྱི་ནང་བྱིས་པའི་ཀློག་རྩལ་གོང་འཕེལ་གཏོང་ཐབས་ཐོག་དགེ་རྒན་དང་ཕ་མ། ཕྲུ་གུ་བཅས་རང་རང་སོ་སོའི་ངོས་ནས་འགན་འཁུར་བླངས་ཕྱོགས་ཀྱི་གཙོ་བོར་གྱུར་པའི་བོད་ཕྲུག་ཚོའི་ཤེས་ཡོན་གནས་སྟངས་ཡར་རྒྱས་གཏང་རྒྱུ་དམིགས་ཏེ་གནད་དོན་དུ་མའི་ཐད་རྟོག་ཞིབ་རྒྱུས་ལོན་གནང་བ་མ་ཟད། ད་དུང་དགེ་རྒན་དང་ཕ་མ་ཚོར་འགེངས་ཤོག་བཀང་བའི་བརྒྱུད་ལམ་ནས་རྟོག་ཞིབ་གནང་གི་འདུག། དེའི་སྐོར་ཨ་རིའི་བོད་ཀྱི་ཐེབས་རྩ་ཁང་གི་ཤེས་ཡོན་འབྲེལ་མཐུད་པ་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་ཡ་ལ། ད་ཉམས་ཞིབ་འདི་ག་འདྲ་བྱེད་ཀྱི་རེད་ཞུས་པ་ཡིན་ན། འཛིན་གྲྭའི་ནང་ལོགས་ལ་དགེ་རྒན་གྱི་ངོས་ནས་ཨ་ནི་ཅིག་སློབ་ཁྲིད་བྱེད་ཡ་འདི་ཐབས་ལམ་འདི་ཨ་ནི་ཐབས་ལམ་བཟང་ང་། ད་ང་ཚོ་ག་སོ་རེད་ཅིག་བྱིས་པའི་ཀློག་རྩལ་གྱི་ཐབས་ལམ་བཟང་ང་འདི་གི་བེད་སྤྱོད་ག་གམ་བཏང་གི་ཡོད་མེད་ཅིག་བྱས། ད་ནང་བཞིན་གྱི་ཕ་མའི་གི་ནང་ལ་ཨ་ནི་སྤུ་གུ་ཀློག་རྩལ་ཡར་རྒྱས་འགྲོ་ཡ་ཆེད་དུ་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་འདི་གས་ཕ་མས་གི་གནང་གི་ཡོད་མེད་ག་གམ་ཞིག་གནང་གི་ཡོད་རེད། གོང་ཞུས་སྦེལ་ཀོབ་བོད་པའི་སློབ་གྲྭ་ཁག་གསུམ་གྱི་ནང་རྟོག་ཞིབ་གནང་བའི་བརྒྱུད་རིམ་ཁྲོད། དགེ་རྒན་ཚོའི་སློབ་ཁྲིད་གནང་སྟངས་སྤྱིའི་ཆ་ནས་ཡག་པོ་ཡོད་པ་མ་ཟད། སློབ་མ་དབུ་བཞུགས་ཀྱི་སློབ་ཁྲིད་གནང་སྟངས་དེ་ནི་གང་འཚམ་ཡག་པོ་ཡོད་པ་དང་། འཛིན་གྲྭ་ནང་སློབ་ཕྲུག་ཚོའི་ཁོར་ཡུག་གནས་སྟངས་དེ་དེ་སྔ་དང་མི་འདྲ་བར། ཞེད་སྣང་དང་འཚེར་སྣང་མེད་པའི་ཐོག་དགེ་རྒན་ལ་དོགས་འདྲི་དང་། ལན་འདེབས་རྒྱག་ཐུབ་པ་སོགས་ནི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་ན་ཡང་། ད་དུང་ཡང་ཡར་རྒྱས་གཏང་དགོས་པ་མང་པོ་ཞིག་ཡོད་པའི་འགྲེལ་བརྗོད་གནང་གི་འདུག། ད་ལྟ་ང་ཚོ་འཛིན་གྲྭ་ག་བ་ལ་ཕྱིན་པ་ཡིན་ནའི་གི་རེད་བ། ད་འཛིན་གྲྭ་ག་བ་ལ་ཕྱིན་པ་ཡིན་ནའི་གི་འཛིན་གྲྭའི་ནང་ལོགས་ལ་སྤུ་གུ་དེ་ག་ལ་ཞེད་སྣང་མི་འདུག་རེད་བ། ཅིག་ཁ་ལོ་རེད། དྲི་བ་བཀོད་ཡ་ལ་ཞེད་སྣང་མི་འདུག། ལན་རྒྱབ་དུས་ལན་དེ་ནོར་ཡོད་རེད་བསམ་པའི་གི་ཞེད་སྣང་དེ་མི་འདུག། དགེ་རྒན་གྱིས་ཅིག་བཀའ་བཀྱོན་བཏང་གི་རེད་བསམ་པའི་ཞེད་སྣང་དེ་མེད་དུས། ད་འདི་ང་ཚོའི་སློབ་སྦྱོང་ཡག་པོ་ཅིག་སྤྲད་ཐུབ་པའི་གི་ད་ཁ་ལོ་རྒྱལ་ཁ་དང་པོ་དེ་རེད་བསམ་གྱི་ཡོད་རེད་ངས་རེད་བ། བྱས་ཙང་དེ་འདྲའི་རྒྱུ་མཚན་བརྟེན་བྱས་ད་འདི་ངས་ཀྱི་དཔེ་ཡག་པོ་མཐོང་སོང་། ད་ནང་བཞིན་གྱི་ད་ང་ཚོའི་སློབ་མ་དབུས་ཤག་གི་སློབ་ཁྲིད་བྱེད་སྟངས་ལས་དེ་གལ་ཆེན་པོ་རེད་ཞུ་དེ་དགོས་རེད་བ། ཨ་ནི་སློབ་མ་དབུས་ཤག་གི་སློབ་ཁྲིད་བྱེད་སྟངས་དེ་ག་ལ་གང་འཚམ་གྱི་ཡག་པོ་འགྲོ་གི་འདུག་བསམ་བསམ་འདུག་ཅིག། བོད་མིའི་སྤྱི་ཚོགས་ཁྲོད་དཔེ་དེབ་ཀློག་རྒྱུ་གོམས་གཤིས་མེད་པའི་སྐྱོན་གནད་དེ་ཤུགས་ཆེན་པོ་ཡོད་དུས། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་འདས་པའི་ལོ་ཤས་ནས་བཟུང་། བྱིས་པའི་ཀློག་རྩལ་གོང་འཕེལ་གཏོང་ཐབས་ཀྱི་ལས་གཞི་སྔ་རྗེས་རིམ་པས་སྤེལ་ཡོད་པ་ལྟར། འཇམ་དབྱངས་རྒྱལ་མཚན་ལགས་ནས་འདི་ཚེས་2་ཉིན་སྦེལ་ཀོབ་གོ་ལ་ཐ་ལའི་སློབ་གྲྭའི་སློབ་ཕྲུག་གི་ཕ་མ་རྣམས་བསྡུ་སྐོང་གིས་ཤེས་ཡོན་སློབ་སྦྱོང་ངོས་འཛིན་བྱེད་ཕྱོགས་དང་ཕྲུ་གུའི་ཕ་མ་ཚོས་རང་གི་ཕྲུ་གུ་གསོ་སྐྱོང་བྱེད་ཕྱོགས་ཐད་རྒྱུས་སྟོན་གནང་སྐབས། གཙོ་བོ་ཕ་མ་ཚོས་རང་གི་ཕྲུ་གུར་དེབ་ཀློག་རྒྱུའི་གོམས་གཤིས་འཇགས་རྒྱུར་དོ་སྣང་འགན་འཁུར་དགོས་པའི་ལམ་སྟོན་གནང་ཞིང་། ད་བར་བོད་མིའི་སྤྱི་ཚོགས་ནང་བོད་ཕྲུག་ཚོས་དཔེ་དེབ་ཀློག་རྒྱུའི་གོམས་གཤིས་བཟོ་མ་ཐུབ་པ་དེ་ནི་བོད་མིའི་འཐུས་ཤོར་ཆེ་ཤོས་དེ་ཡིན་པ་གསུངས་གནང་སོང་། སློབ་གྲྭའི་ནང་ལོགས་ལ་ལོ་15་སློབ་སྦྱོང་བྱས་ཚར་བའི་རྗེས་ལ་དེབ་ལ་དགའ་བོ་བཟོ་ཐུབ་ཡོད་མ་རེད། ད་ང་ཚོས་ཀྱི་དེ་ང་ཚོས་ཀྱི་འཐུས་ཤོར་ཆེ་ཤོས་ཤིག་ངོས་འཛིན་བྱེད་ཀྱི་ཡོད། ངས་འདས་པའི་ལོ་50་སློབ་སྦྱོང་སྤྲད་པའི་རྗེས་ལ་རེད་བ། ག་ལ་བ་རེད། བཟང་ཕྱོགས་ཐོག་ནས་ཤེས་རིག་མང་པོ་ལབ་ཡ་ཡོད་ལ། རེད་བ། ཤེས་རིག་ལས་ཁུངས་ཀྱི་མང་པོ་ལབ་ཡ་ཡོད། ད་དཔེ་མཚོན་ན་ང་ཚོ་སྤུ་གུ་འདི་ག་ཞིག་ལ་BA་ཌིག་རི་ཡོད། སྤུ་གུ་འདི་ག་ཞིག་ལ་MA་ཡོད། སྤུ་གུ་འདི་ག་ཞིག་ལ་MPhil་ཡོད། བརྒྱ་ཆ་75་ལེན་མཁན་འདི་ག་ཞིག་ཡོད། 85་ལེན་མཁན་འདི་ག་ཞིག་ཡོད། འདི་ག་ཚང་མ་བཤད་ཆོག་གི་རེད་བ། ཤེས་ཡོན་རྟོག་ཞིབ་ཀྱི་ལས་འགུལ་དེ་སྦེལ་ཀོབ་ནང་གྲུབ་སྟེ་འདི་ཚེས་3་ཉིན་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་ཀྱི་ནང་སྤེལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་དུ་ཕེབས་རྒྱུར་ཆོག་མཆན་གནང་ཡོད་ལུགས་གསུངས་འདུག་འདིའི་སྐོར་འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། རྒྱལ་བ་ཀརྨ་པ་མཆོག་སྒང་ཏོག་ཁུལ་དུ་ཕེབས་རྒྱུ་གཏན་འཁེལ་བྱུང་བ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་ར་སྤྲོད་གནང་ཡོད་འདུག་དེ་ཡང་སྤྱི་ཟླ་4་པའི་ཚེས་2་ཉིན་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་28་ཙམ་དུ་གནས་པའི་ཀརྨ་བཀའ་བརྒྱུད་ཀྱི་ཕོ་རོང་དགོན་པའི་ངོ་དེབ་ཐོག་བརྙན་འཕྲིན་ཞིག་ཕྱིར་བསྒྲགས་བྱས་ཡོད་པའི་ནང་། རྒྱ་གར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པ་ཝན་ཀུ་མར་ཆམ་ལིང་མཆོག་ཕོ་རོང་དགོན་དུ་ཕེབས་པའི་སྐབས། ཀརྨ་པ་རིན་པོ་ཆེ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་མ་དགོན་རུམ་བཏེག་དགོན་པ་ཕུད་པའི་དེ་མིན་གྱི་འབྲས་ལྗོངས་ཁུལ་དུ་ཕེབས་རྒྱུར་རྒྱ་གར་དབུས་གཞུང་གིས་ཆོག་མཆན་གནང་བར་ར་སྤྲོད་གནང་ཡོད་པ་དང་། ཡིན་ནའི་དུས་ཚོད་ག་དུས་ཕེབས་མིན་སོགས་དུས་བཀག་གཏན་འཁེལ་ད་ལྟའི་ཆར་བྱུང་མེད་པའི་སྐོར་གསུངས་འདུག་ཅིང་། अब हाम्रो कर्मापा आउनुहुँदैछ। अब कहिले आउनुहुन्छ थाहा छैन मलाई हो। अब सेन्ट्रल गभर्मेन्टले पठाउँछ कहिले, अब सिक्किममा पठाउने भनेर फैसला भएको छ। अनि रुम्तेक गुम्बादेखि འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གསུངས་པའི་ནང་དོན་གཙོ་བོ་ནི། ཀརྨ་པ་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་དུ་ཕེབས་རྒྱུར་མངའ་སྡེའི་ངོས་ནས་ལམ་ཁ་བསྐྱར་གསོ་སོགས་ཀྱི་ལས་དོན་སྤེལ་རྒྱུ་མ་ཟད། ཀརྨ་པ་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་དུ་བཞུགས་རིང་གི་འགྲོ་གྲོན་ཡོངས་རྫོགས་མངའ་སྡེའི་གཞུང་གིས་ཆེད་གཏོང་ཞུ་རྒྱུ་དང་། དེ་མིན་གྱི་དགོས་མཁོ་གང་ཡོད་མངའ་སྡེའི་གཞུང་གིས་སྒྲུབ་ཐབས་གནང་རྒྱུ་ཡིན་ཞིང་། བོད་མི་དང་ས་གནས་དད་ལྡན་པ་ཚོས་ཀརྨ་པ་རིན་པོ་ཆེ་མཆོག་དེའི་ཁུལ་དུ་ཕེབས་པའི་སྐབས་རྩོད་རྙོག་རིགས་མེད་པར་ཞི་འཇམ་ཐོག་ནས་ཕེབས་བསུ་ཞུས་གནང་རྒྱུའི་འབོད་སྐུལ་ཡང་གནང་འདུག་མངའ་སྡེའི་རྒྱ་གར་གྱི་བརྒྱུད་ལམ་ཁག་ནང་ལ་སྤྱི་ཚེས་30་ཉིན་གནས་ཚུལ་སྤེལ་བར་གཞིགས་ན། རྒྱལ་དབང་ཀརྨ་པ་མཆོག་གདན་ས་རུམ་བཏེག་ཕུད་གཞན་འབྲས་ལྗོངས་ས་ཁུལ་གང་དུ་ཡང་ཕེབས་ཆོག་པ་སྔ་ལོར་སྤྱི་ཟླ་5་པའི་ནང་རྒྱ་གར་ནང་སྲིད་ལྷན་ཁང་གིས་གྲོས་འཆར་བཏོན་ཡོད་པ་བཞིན། ད་ལྟ་རྒྱ་གར་དབུས་གཞུང་གིས་ཆོག་མཆན་གནང་ཡོད་པ་དང་། དེའི་ཐད་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་བསོད་ནམས་བླ་མ་ཞུ་བས། རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་ཀྱིས། རྒྱལ་དབང་ཀརྨ་པ་མཆོག་རུམ་བཏེག་ཕུད་པའི་འབྲས་ལྗོངས་ལ་ཕེབས་རྒྱུའི་ཐོག་ལ་མོས་མཐུན་གནང་བའི་གནས་ཚུལ་ཤེས་རྟོགས་བྱུང་བ་དེ་ཧ་ཅང་དགའ་པོའི་གཏམ་བཟང་ཞིག་རེད་ཅེས་བརྗོད་འདུག་ལ། དེ་བཞིན་འབྲས་ལྗོངས་མངའ་སྡེའི་ཕྱོགས་འགལ་ཆབ་སྲིད་ཚོགས་པ་SKM་ཟེར་བ་ཡིས་རྒྱ་གར་དབུས་གཞུང་གི་ཐག་གཅོད་དེ་ལ་དགའ་བསུ་ཞུས་ཡོད་འདུག་སྤྱི་ལོ་2016་ལོ་ནས་བཟུང་འབྲས་ལྗོངས་ཁུལ་དུ་གྲོས་ཚོགས་འཐུས་མི་བསོད་ནམས་བླ་མས་དབུ་ཁྲིད་པའི་ཚོགས་པ་ཞིག་གིས། རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འབྲས་ལྗོངས་ཁུལ་དུ་ཆེད་ཕེབས་ཞུ་རྒྱུའི་སྐོར་ཟས་བཅད་ངོ་རྒོལ་ཞིག་སྤེལ་ནས་ཉིན་གྲངས་630་འགྲོ་བཞིན་ཡོད་པ་དང་། ད་དུང་ཡང་ཀརྨ་པ་རིན་པོ་ཆེ་མཆོག་འབྲས་ལྗོངས་ས་ཁུལ་དུ་དངོས་སུ་མ་ཕེབས་བར་མུ་མཐུད་ལས་འགུལ་དེ་སྤེལ་རྒྱུ་ཡིན་པ་བརྗོད་འདུག་སྔ་ལོ་སྤྱི་ཟླ་5་པའི་ཚེས་24་ཉིན་རྒྱ་གར་གྱི་བརྒྱུད་ལམ་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་ལྟར་ན། རྒྱལ་དབང་ཀརྨ་པ་མཆོག་འབྲས་ལྗོངས་སུ་གནས་པའི་གདན་ས་རུམ་བཏེག་ཕུད་པའི་གཞན་ས་ཁུལ་གང་དུ་ཡང་རྒྱ་གར་དབུས་གཞུང་ལ་ཆོག་མཆན་ཞུ་མི་དགོས་པར་རང་དབང་གིས་ཕེབས་ཆོག་རྒྱུའི་སྐོར་རྒྱ་གར་གྱི་ནང་སྲིད་ལྷན་ཁང་གིས་རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་ལ་གྲོས་འཆར་ཕུལ་ཡོད་པ་དང་། རྒྱ་གར་དབུས་གཞུང་གི་ཆེས་མཐོའི་བདེ་འཇགས་ལྷན་ཚོགས་དེའི་ནང་རྒྱ་གར་གྱི་སྲིད་བློན་མོ་དི་གཙོ་བོ་གྱུར་པའི་རྒྱ་གར་ནང་སྲིད་བློན་ཆེན་དང་ཕྱི་སྲིད་བློན་ཆེན། བདེ་སྲུང་བློན་ཆེན་དང་དཔལ་འབྱོར་བློན་ཆེན་སོགས་ཚུད་ཡོད་པའི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་གནད་དོན་ཐག་གཅོད་བྱེད་མཁན་གྱི་ཆེས་མཐོའི་ཚོགས་ཆུང་ཞིག་ཡིན་པ་རེད་འདུག་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སྤྱི་ལོ་2000་ལོར་དགུང་གྲངས་14་ཐོག་བོད་ནས་བལ་ཡུལ་བརྒྱུད་རྒྱ་གར་དུ་སྐྱབས་བཅོལ་དུ་ཕེབས་ཡོད་པ་དང་། དུས་དེ་ནས་བཟུང་རྒྱ་གར་གཞུང་གིས་རྒྱ་ནག་གི་གསང་ཉུལ་བ་ཡིན་པའི་དོགས་པ་བྱས་ནས། ད་བར་དུ་རྒྱལ་དབང་ཀརྨ་པ་མཆོག་རྒྱ་གར་ནང་དུ་ཕར་ཚུར་ཕེབས་རྒྱུའི་ཐོག་དམ་དྲག་དང་། རྒྱ་གར་གྱི་ནང་སྲིད་ལྷན་ཁང་ལ་སྔོན་ནས་བཀའ་འཁྲོལ་ཞུ་དགོས་ཡོད་པ་རེད། འོན་ཀྱང་སྔ་ལོ་རྒྱ་གར་གྱི་སྲིད་བློན་མོ་དི་གཞུང་གིས་གནས་སྟངས་དེའི་ཐད་ཅང་གུ་ཡངས་སུ་བཏང་ནས། ལོ་སྔོན་མ་རྒྱ་གར་གྱི་ས་མཚམས་མངའ་སྡེ་ཨ་རུ་ན་ཅལ་དུ་ཡང་ཕེབས་ཐུབ་ཡོད་པ་དང་། འོན་ཀྱང་རྒྱ་གར་འབྲས་ལྗོངས་མངའ་སྡེ་ཁོངས་ཀྱི་གདན་ས་རུམ་བཏེག་དགོན་དུ་སྤྱི་ལོ་1994་ལོར་ཀརྨ་པའི་ཡང་སྲིད་སྐོར་དང་འབྲེལ་བའི་གནད་དོན་ལྷག་པ་ནས་བཟུང་ས་ཁུལ་དེར་ཀརྨ་པ་མཆོག་ད་དུང་ཡང་ཕེབས་ཐུབ་མེད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་། ཉེ་ལམ་རྒྱ་གར་གཞུང་གིས་བཀའ་ཁྱབ་གནང་བ་ལས་ལྡོག་སྟེ། དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་དངོས་གཞིའི་ཐོག་ལ་གཞུང་འཛིན་བི་ཇེ་པི་ཚོགས་པའི་དཔོན་རིགས་ཁག་ཅིག་གིས་མཉམ་ཞུགས་གནང་ཡོད་པའི་སྐོར་ལ། ངག་དབང་ཆོས་འཕེལ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་གནང་བ་ཞིག་གསན་རོགས་གནང་། སྔོན་འཆར་ལྟར་ན་དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་གཟབ་རྒྱས་ཤིག་འདི་ལོའི་ཕྱི་ཟླ་4པའི་ཚེས་1ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་བསྐྱངས་གཏན་འཁེལ་ཡོད་ཀྱང་། མཛད་སྒོ་གསལ་བསྒྲགས་གནང་བའི་རྗེས། རྒྱ་གར་ཕྱི་སྲིད་དྲུང་ཆེ་ཝི་ཇེ་གོ་ཁ་ལེ་ཡི་བརྒྱུད་སྐུལ་འོག་རྒྱལ་ཁབ་དེའི་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེ་ཕི་ཀེ་སི་ནྷ་ཡིས། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུར་གཞི་རྒྱ་ཆེ་བའི་མཛད་སྒོ་ཞིག་བསྐྱངས་འཆར་ཡོད་པ་མ་ཟད། མཛད་སྒོ་དེའི་ཐོག་རྒྱ་གར་གྱི་ཆེས་མཐོའི་དཔོན་རིགས་སྐུ་མགྲོན་དུ་གདན་འདྲེན་ཞུ་འཆར་ཡོད་ཀྱང་། མཛད་སྒོ་དེའི་ཐོག་རྒྱ་གར་གྱི་དཔོན་རིགས་དང་གཞུང་འབྲེལ་ལས་བྱེད་པ་ཚོས་མཉམ་ཞུགས་བྱ་རྒྱུ་འོས་འཚམ་མིན་པར་སོང་། དེ་ལྟར་མི་ཡོང་བ་བྱེད་དགོས་ཞེས་རྒྱ་གར་དབུས་གཞུང་གི་ལྷན་ཁང་ཁག་ལ་བཀའ་ཁྱབ་ཞིག་གནང་བའི་རྗེས། བརྒྱུད་ལམ་ཁག་ནང་རྒྱ་གར་གྱིས་བོད་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་གཏོང་བཞིན་ཡོད་པའི་ཚོད་དཔག་གི་བསམ་ཚུལ་མང་པོ་བཏོན་མཁན་བྱུང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་དེ་ཡང་རྒྱ་གར་རྒྱལ་ས་ལྡི་ལིར་མིན་པར། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ་ཟླ་བ་སྔོན་མའི་ཚེས་31ཉིན་བསྐྱང་དགོས་པ་བྱུང་ཡོད་ཀྱང་། བརྒྱུད་ལམ་ཁག་གིས་ཚོད་དཔག་བྱས་པ་དང་། དེ་བཞིན་རྒྱ་གར་བློན་ཆེན་ལྷན་ཚོགས་ཀྱི་དྲུང་ཆེ་པི་ཀེ་སི་ནྷ་ཡིས་གོང་ཞུས་བཀའ་ཁྱབ་གནང་བར་ལྟོས་མེད་ཀྱིས། ཟླ་བ་3པའི་ཚེས་31ཉིན་བཞུགས་སྒར་རྡ་རམ་ས་ལར་བསྐྱངས་པའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་དངོས་གཞིའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཆེད་དུ་མགྲོན་འབོད་ཞུས་པའི་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤར་མ་དང་། གཞུང་འཛིན་བི་ཇེ་པི་ཚོགས་པའི་དྲུང་ཆེ་རམ་མ་དེབ། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཤཱནྟ་ཀུ་མར། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རིན་ཆེན་མཁའ་འགྲོ་ཁེར་མེ་ལགས་དང་། རྒྱ་གར་གྲོས་ཚོགས་འཐུས་མི་ས་ཏི་ཡ་བྲ་ཆ་ཏུར་ཝེ་ཏི་བཅས་ཀྱིས་མཉམ་ཞུགས་གནང་བ་ཙམ་མ་ཟད། དུས་སྟོན་སྲུང་བརྩི་དང་འབྲེལ་བའི་གསུང་བཤད་ཀྱང་གནང་ཡོད་པའི་ནང་ནས། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཤཱནྟ་ཀུ་མར་ལགས་ཀྱིས། आप एक धन्यवाद कर रहे हैं, मैं दो धन्यवाद करना चाहता हूं, क्योंकि महामना दलाई लामा जी जब से धर्मशाला में है, मेरा कांगड़ा, मेरा धर्मशाला दुनिया का एक बहुत बड़ा आध्यात्मिक तीर्थ बन गया है, तीर्थ बन गया है। ༸གོང་ས་ཏཱ་ལའི་བླ་མ་མཆོག་དབུ་བཞུགས་ཐོག་ད་རིང་ང་ཚོ་འདིར་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུར་འདུ་འཛོམས་བྱས་ཡོད་ཀྱང་། ངོས་ནས་རྒྱ་གར་གཞུང་དང་༸གོང་ས་ཏཱ་ལའི་བླ་མ་གཉིས་ཀར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཧིན་བོད་གཉིས་བར་ལོ་བརྒྱ་ཕྲག་མང་པོའི་སྔོན་ནས་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པ་མ་ཟད། ༸གོང་ས་ཏཱ་ལའི་བླ་མ་མཆོག་འདིར་རྡ་རམ་ས་ལར་བཞུགས་འགོ་ཚུགས་པ་ནས་བཟུང་། ངོས་ཀྱི་ཡུལ་འདི་འཛམ་གླིང་ཁྱོན་ཡོངས་ཀྱི་མི་མང་འདུ་འཛོམས་ཡོང་སའི་གནས་ཆེན་ཞིག་ཏུ་གྱུར་ཡོད་ཅེས་དང་། ཡང་རྒྱ་གར་གཞུང་འཛིན་བི་ཇེ་པི་ཚོགས་པའི་རྒྱལ་ཡོངས་དྲུང་ཆེ་རམ་མ་དེབ་ཡིས། The relationship between our two peoples is very little political, but lot more cultural, spiritual and religious friends. རྒྱ་གར་གཞུང་གིས་རྒྱ་ནག་གཅིག་ཟེར་བའི་སྲིད་བྱུས་འཛིན་བཞིན་ཡོད་སྟབས། འདི་ལྟ་བུའི་མཛད་སྒོར་མཉམ་ཞུགས་བྱེད་སྐབས་རྒྱ་ནག་གཞུང་གིས་སྐྱོན་བརྗོད་ཀྱི་ཡི་གེ་འབྱོར་གྱི་འདུག་འོན་ཀྱང་བོད་དང་རྒྱ་གར་གཉིས་བར་ཆབ་སྲིད་ལས་རིག་གཞུང་དང་ལེགས་བྱང་། ཆོས་ཕྱོགས་ཀྱི་འབྲེལ་བ་ཤུགས་ཆེ་བ་ཡོད་ཅེས་དང་ཡང་། We do not want to use the word refugee for you. You are not refugees. It is your land. At the moment ང་ཚོས་ཁྱོད་རྣམ་པའི་ཐོག་སྐྱབས་བཅོལ་བ་ཞེས་པའི་ཚིག་དེ་བེད་སྤྱོད་གཏོང་འདོད་མེད། ཁྱེད་རྣམ་པའི་རང་ཡུལ་གྱར་དགོས་པ་ཆགས་པ་ལས། རྒྱ་གར་ནི་ཁྱེད་རྣམ་པའི་ལུང་པ་ཡང་ཆགས་ཀྱི་ཡོད་ཅེས་སོགས་གསུངས་ཡོད་པ་རེད། གསར་འགྱུར་དཔྱད་གཏམ་གྱི་ལེ་ཚན་ནང་རྒྱ་ནག་གཞུང་ནས་རྒྱ་ནག་ནང་ཆོས་ཕྱོགས་ཀྱི་སློབ་གཉེར་བྱེད་རྒྱུ་ཡར་རྒྱས་ཕྱིན་ཡོད་ལུགས་སྙན་ཐོ་ཞིག་བཏོན་ཡོད་པ་རེད། འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དཔྱད་གཏམ་དེ་ཕབ་སྒྱུར་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་ནང་དུ་ཆོས་ཕྱོགས་ཀྱི་ཤེས་ཡོན་གནས་བབ་ལ་ཡར་རྒྱས་ཕྱིན་ཡོད་པའི་སྐོར་ལ། ཡིག་ཆ་དཀར་པོ་བཏོན་ཡང་། བོད་དོན་ལས་འགུལ་བས་དོན་དམ་གྱི་ཆོས་དད་རང་དབང་དེ་གལ་ཆེ་བ་རེད་གསུང་གི་འདུག། དེའི་དོན་དག་རྡོག་རྡོག་ཆགས་པས་ན་རྒྱ་ནག་གཞུང་ངོས་ཕྱོགས་ནས་ཀྱང་ཁོ་རང་ཚོ་གི་ད་ཁྱོན་ཡོངས་ཀྱི་སྲིད་བྱུས་དང་ལྷག་པར་དུ་ཆོས་དད་རང་མོས་ཀྱི་སྲིད་བྱུས་ཐོག་ལ་འཛམ་བུ་གླིང་ནང་ནས་ཅིག་གི་སྤྱི་ཚོགས་ཀྱི་ནང་ནས་ཁོ་ཚོའི་བྱེད་སྟངས་འདི་ལ་ཅིག་འདོད་མོས་བྱེད་ཀྱི་མེད་པ་དང་བྱེད་སྟངས་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པའི་འདི་ཧ་གོ་ནས་ད་ཁོ་ཚོས་ཅིག་འཛམ་བུ་གླིང་མིའི་གི་བསམ་བློ་བཏང་ཕྱོགས་དེར་འགྱུར་བ་བཏང་ཡག་གི་ཐབས་ཤེས་ཀྱི་ངོ་བོ་ཙམ་རེད་མ་གཏོགས་དོན་རྡོག་རྡོག་ལ་གལ་ཏེ་རྒྱ་ནག་གཞུང་ངོས་ཕྱོགས་ནས་ཆོས་བྱེད་མཁན་ཚོ་གི་ཆོས་དད་རང་མོས་དངོས་གནས་རང་ཅིག་བརྩི་བཀུར་བྱེད་མཁན་ཡོད་པས་ན། དཔེར་ན་བོད་བརྒྱུད་ནང་བསྟན་ཆོས་བརྒྱུད་པའི་ཉམས་ལེན་བྱེད་མཁན་ཚོ་གིས་རྒྱལ་བ་རིན་པོ་ཆེ་ཁོང་ཚོའི་དབུ་བླ་བརྩིས་གནང་མཁན་ཅིག་ཆགས་ཏེ། རྒྱལ་བ་རིན་པོ་ཆེ་དང་བོད་བརྒྱུད་ནང་བསྟན་ཆོས་བརྒྱུད་པ་དང་ཁོ་རང་ཚོ་བར་འབྲེལ་བ་ག་རེ་བྱས་བཅུག་པ་རེད། འབྲེལ་བ་བྱེད་ཡག་ལ་འགོག་རྐྱེན་ག་ཚོད་བཟོ་དགོས། དེ་ཡང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་རེས་གཟའ་མིག་དམར་ཉིན་ཡིག་ཆ་དཀར་པོ་ཞེས་པའི་སྲིད་བྱུས་དྲིལ་བསྒྲགས་ཀྱི་ཡིག་ཆ་ཞིག་འདོན་སྤེལ་གནང་བའི་ནང་ལ། རྒྱ་ནག་ནང་དུ་ཆོས་ཕྱོགས་དང་འབྲེལ་བའི་ཤེས་ཡོན་སློབ་གསོའི་གནས་བབ་ལ་ཡར་རྒྱས་ཕྱིན་ཡོད་པའི་སྐོར་ལ་བཀོད་པ་དང་། མིང་བྱང་དུ་རྒྱ་ནག་གི་ཆོས་དད་རང་དབང་སྲུང་སྐྱོབ་ཆེད་དུ་སྲིད་བྱུས་དང་ལག་བསྟར་ཞེས་པ་ཞིག་འདོན་སྤེལ་གནང་ཞིང་། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གི་གནས་ཚུལ་ལྟར་ན། རྒྱ་ནག་ནང་དུ་2017ཕྱི་ཟླ་9པའི་བར་དུ་ནང་པ་དང་ཏའོ། ཁ་ཆེ། ཡེ་ཤུ་གནམ་བདག་དང་ཡེ་ཤུ་གསར་མ་བ་བཅས་ཀྱི་སློབ་གསོའི་བསྟི་གནས་91ཡོད་པ་དེ་དག་ལུང་འདྲེན་བྱས་བཞག། དེའི་མ་ཚད། རྒྱལ་ནང་གི་ཚད་གཞི་མཐོ་བའི་ཆོས་ལུགས་ཀྱི་གཙུག་ལག་སློབ་གཉེར་ཁང་དྲུག་གསར་འཛུགས་གནང་ནས་མིང་འདོན་བྱས་པའི་ཁོངས་སུ། རྒྱ་ནག་གི་ནང་པའི་སློབ་གཉེར་ཁང་དང་། རྒྱ་ནག་གི་ཚད་མཐོའི་བོད་བརྒྱུད་ནང་བསྟན་གྱི་གཙུག་ལག་སློབ་གྲྭ། དེ་བཞིན་ཏའོ་ཆོས་བརྒྱུད་དང་ཁ་ཆེའི་བསྟི་གནས། གཞན་ཡང་ཡེ་ཤུའི་སློབ་གཉེར་ཁང་ཡོད་པ་རྣམས་ལུང་འདྲེན་གནང་ཡོད་པ་རེད། འོན་ཀྱང་བོད་དོན་ལས་འགུལ་བའི་ངོས་ནས་ཆབ་སྲིད་དྲིལ་བསྒྲགས་ཀྱི་ལས་དོན་ལ་གཉེར་བ་ནི། བོད་ཐེ་བའི་རྒྱ་ནག་ཁྱོན་ལ་རང་དབང་དེ་དག་མེད་པ་ཞིག་བརྒྱུད་བསྒྲགས་བྱས་པར་སྐྱོན་བརྗོད་གནང་གི་འདུག། དེ་ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་རྟེན་གཞི་གནང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡ་ལ། བོད་བརྒྱུད་ནང་བསྟན་ཆོས་བརྒྱུད་སོགས་ཆ་བཞག་པ་ན་འདིའི་གི་གནད་འགག་ཆེ་ཤོས་གཙོ་བོ་འདི་ཆོས་ལུགས་འདིའི་གི་སློབ་གསོ་འདི་བླ་མ་དང་སློབ་མའི་གི་ཅིག་དབར་ལ་ཕར་ཚུར་འབྲེལ་བ་བྱས་པའི་བརྒྱུད་ནས་ཆོས་བརྒྱུད་འདི་ཅིག་དར་སྤེལ་ཡོང་ཡ་དང་ཅིག་ཉམས་ལེན་ཡོང་ཡ་གི་ཅིག་འཆར་གཞི་ཅིག་ཡིན་པ་ཡིན་ན། ད་ལྟའི་ཅིག་རྒྱ་ནག་གཞུང་གི་སྲིད་བྱུས་བྱེད་སྟངས་བྱས་པ་ཡིན་ན། བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཀྱི་ཅིག་བླ་མ་ཆེ་ཁག་དང་བོད་ནང་ཡོད་པའི་རྒྱ་ཆེའི་མང་ཚོགས་ཆོས་དད་ཅན་ལ་ཅིག་འབྲེལ་བ་འདི་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་དང་འདི་འདྲས་བྱེད་ཀྱི་ཡོད་པ་འདི་ཡིན་དུས། ཁོ་དངོས་ཡོད་གནས་ཚུལ་དང་རྒྱ་ནག་གཞུང་གི་ཅིག་ཁོ་རང་ཚོ་གི་ཁྱབ་སྤེལ་བྱེད་ཡ་འདི་གཉིས་ཁྱད་པར་ཞེ་དྲག། རྒྱ་ནག་གཞུང་འབྲེལ་གསར་ཁང་གིས་འདོན་སྤེལ་གནང་བའི་གནས་ཚུལ་དེའི་ནང་ལ། ད་དུང་རྒྱ་ནག་གཞུང་གི་ངོས་ནས་ཡེ་ཤུའི་ཆོས་ལུགས་ཀྱི་གསུང་བྷའི་བལ་གྱི་ཕྱག་དཔེ་རང་སྐད་ཡིག་100ལྷག་གི་ནང་དུ་རྒྱལ་ཁབ་100བརྒལ་བར་འགྲེམས་སྤེལ་གནང་ཡོད་པའི་སྐོར་ལ་བརྗོད་ཡོད་པ་རེད། དེ་མིན་ཁ་ཆེའི་ཁོ་རན་ཞེས་པའི་ཕྱག་དཔེ་གཙོ་བོ་དེ་ཡང་དེ་མཚུངས་ཀྱི་ཤར་ཏུར་ཀི་སི་ཐན་དང་། ཀ་ཛག། ཀིར་ཇི་སྐད་ཡིག་བཅས་སུ་ཕབ་བསྒྱུར་ཞུས་པ་མ་ཟད། དེ་མིན་གྱི་གསུང་རྩོམ་ཕྱག་དེབ་ས་ཡ་བརྒལ་བ་འདོན་སྤེལ་གནང་ཡོད་སྐོར་ཡིག་ཆ་དཀར་པོའི་ནང་ལ་འཁོད་ཡོད་པ་རེད། རྒྱ་ནག་གཞུང་གིས་ཅིག་གསུང་སྟངས་གཅིག་དང་ཅིག་ལག་ལེན་བསྟར་གྱི་ཡོད་པ་འདི་གཉིས་ལ་ཕྱོགས་གཅིག་ནས་ཁྱད་པར་ཡོད་པ་གཅིག་བྱས། ཕྱོགས་གཞན་གཅིག་ནས་ཅིག་ཁོ་རང་ཚོ་གི་ད་རིང་གི་ཅིག་ཡིག་ཆ་དཀར་པོ་འདིའི་བརྒྱུད་བྱས་རྒྱ་ནག་ནང་ལོགས་ལ་ཆོས་དད་བྱེད་མཁན་ཚང་མ་ལ་ཅིག་ཆོས་དད་རང་དབང་ཡོད་པ་ཅིག་གསུང་གནང་གི་ཡོད་རེད། དཔེར་ན་ད་ལྟ་ཁོ་རང་ཚོ་གི་བོད་ཀྱི་སློབ་གྲྭ་ནང་ལོགས་ལ་ཡིག་ཆ་བཀྲམ་ཡག་ལ་སོགས་པ་དང་ག་རེ་ཅི་མོ་ག་རེ་གནང་གི་ཡོད་པ་ཡིན་པས་ནས། དོན་དག་རྡོག་རྡོག་དེ་བོད་ནང་ལོགས་ཀྱི་ནང་པ་ཚོའི་ནང་པའི་ཆོས་བརྒྱུད་ཚང་མས་ཀྱི་ལྷག་པར་དུ་དམིགས་སུ་བཀར་ནས་ཅིག་ཆོས་བརྒྱུད་ཀྱི་ཅིག་འཛིན་མཁན་དེ་བླ་མ་ཁག་འདི་ཚོས་ཐོག་མ་ཉིད་ནས་རྒྱལ་ཁབ་ལ་བློ་གཏད་བྱེད་དགོས་ཟེར་ཡ་དང་དམར་ཤོག་རྒྱ་ནག་དམར་ཤོག་ལ་བློ་གཏད་བྱེད་དགོས་ཟེར་ཡ་དེ་གཙོ་བོ་འདི་རྨང་གཞི་འདི་ཆགས་ཡོད། འདི་ཡིན་དུས་དཔེར་ན་སློབ་དེབ་མོ་ག་རེ་བཟོས་པ་ཡིན་ནའི་འདི་ཚོ་ཚང་མའི་ནང་ལོགས་ལ་ཆོས་ལུགས་བྱེད་མཁན་ཚོས་ཀྱི་ཅིག་གནད་འགག་ཆེ་ཤོས་འདི་དམར་ཤོག་ཚོགས་པ་ལ་ཅིག་དད་གུས་དང་ཡིད་ཆེས་བྱེད་དགོས་ཀྱི་ཡོད་པའི་བཟོ་འདྲ་འདི་འདྲས་ཅིག་བསྟན་བསྡད་པ་ཡིན་ན། ཁོ་ཡིག་ཆ་ག་ཚོད་མང་པོ་ག་ཚོད་བཀྲམ་པ་ཡིན་ནའི་ཅིག་ཕན་ཐོགས་གང་ཡང་མེད་པ་ཅིག་ཆགས། རྒྱ་ནག་གཞུང་གི་དྲིལ་བསྒྲགས་ཡིག་ཆ་དེའི་ནང་ལ། ཕོ་བྲང་པོ་ཏཱ་ལའི་ནང་དུ་པར་སྐྲུན་ཁང་ཚུད་པའི་བོད་ཀྱི་ནང་པའི་དགོན་སྡེ་ཁག་གི་ནང་དུ་ཕྱག་དཔེ་པར་སྐྲུན་ཁང་རྣམས་བདག་གཅེས་ཡག་པོ་བྱས་ཡོད་སྐོར་དང་། དེ་དག་གི་ནང་དུ་མདོ་བསྟན་བཅོས་ཀྱི་ཕྱག་དཔེ་ཁྲི་ཕྲག་མང་པོ་པར་སྐྲུན་གནང་ཐུབ་ཀྱི་ཡོད་སྐོར་སོགས་བཀོད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཁོ་རེ་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཕྲན་བསྟན་འཛིན་ནོར་བུ་ཡིན། ཡང་གཤམ་ལ་ང་ཚོ་འདི་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ས་ཁུལ་ངོ་སྤྲོད་ཞེས་པའི་ལེ་ཚན་འདིའི་ནང་། བལ་ཡུལ་གྱི་ནང་པའི་མི་རིགས་རྣམས་ཉེ་ལམ་རྒྱལ་ཁབ་དེའི་ནང་ལ་གསར་དུ་གཏན་འབེབས་བྱས་པའི་མངའ་སྡེ་བདུན་གྱི་ནང་ལ་ཆ་བགོས་ཇི་འདྲ་བྱས་ཡོད་མེད་ཀྱི་སྐོར་ལ་གནས་ཚུལ་ཁག་ཅིག་ངག་དབང་ཆོས་འཕེལ་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། ཕྱི་ལོ་2015ལོའི་ཕྱི་ཟླ་9པའི་ཚེས་20ཉིན་གཏན་འབེབས་གསལ་བསྒྲགས་བྱས་པའི་བལ་ཡུལ་གྱི་རྩ་ཁྲིམས་གསར་པའི་ནང་ལ། བལ་ཡུལ་ཡོངས་རྫོགས་མངའ་སྡེ་བདུན་དང་རྫོང་ཁག་77ལ་བགོ་བཤའ་བརྒྱབ་ཡོད་པ་གང་ཞིག་ལ། ཆབ་སྲིད་ཀྱི་རྙོག་དྲ་ཡོང་བའི་དོགས་གཞི་བྱས་ཏེ། མངའ་སྡེ་གསར་པ་དེ་དག་ལ་ད་ལྟའི་ཆར་གཅིག་ནས་བདུན་བར་ཨང་ཀི་སྤྲད་པ་ལས་དངོས་སུ་མིང་སྤྲད་མེད་པ་དང་། ཡང་མངའ་སྡེ་ཆ་བགོས་བྱེད་སྟངས་དེ་ཡང་མི་རིགས་དང་ཆོས་ལུགས། སྐད་ སྐད་ཡིག་རིག་གཞུང་གོམས་གཤིས། ས་གནས་ཀྱི་ཆགས་བབ་སོགས་ལ་གཞི་བཅོལ་མ་བྱས་པར། ཤར་ནས་ནུབ་བར་ཨང་ཀི་1་ནས་7་བར་དང་། མངའ་སྡེ་དང་པོའི་རྒྱལ་ས་བི་རཱད་ན་གར་དང་གཉིས་པའི་རྒྱལ་ས་ཇ་ནག་པུར། གསུམ་པའི་རྒྱལ་ས་ཧི་ཏོ་ར། བཞི་པའི་རྒྱལ་ས་སྤོག་ར། ལྔ་པའི་རྒྱལ་ས་བུད་ཝལ། དྲུག་པའི་རྒྱལ་ས་བི་རིན་དྲ་ན་གར། བདུན་པའི་རྒྱལ་ས་དན་ག་རི་བཅས་གཏན་འབེབས་བྱས་ཡོད་ཙང་། ད་རིང་ལེ་ཚན་འདིའི་ཐོག་བལ་ཡུལ་རྒྱལ་ས་ཁཱཐ་མན་ཌུར་བཅའ་བཞུགས་གནང་མཁན་སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ཞལ་པར་ཐོག་གདན་འདྲེན་ཞུས་ཏེ། བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཁག་ཏུ་གནས་སྡོད་བྱེད་མཁན་བོད་ཀྱི་མཉམ་དུ་མི་རིགས་དང་ཆོས། རིག་གཞུང་། སྐད་ཡིག་སོགས་འབྲེལ་བ་ཡོད་པ་དཔེར་ན། མུ་ཁུམ་པ་དང་ལི་མི་བ། དོལ་པོ་བ། ནུབ་རི་བ། ཙུམ་པ། ཝ་ལུང་པ། རྟ་མང་། ཤར་པ། ཡོལ་མོ་བ། སྙེ་ཤང་བཅས་པའི་མི་རིགས་རྣམས་མངའ་སྡེ་ཨང་གྲངས་གང་དང་གང་གི་ཁོངས་གཏོགས་བཞག་ཡོད་པའི་སྐོར་བཀའ་འདྲི་ཞུ་གི་ཡིན། དེ་ཡང་བལ་ཡུལ་གྱི་མངའ་སྡེ་བདུན་པོ་དེ་དག་ཤར་ཕྱོགས་ནས་འགོ་འཛུགས་བྱས་ཏེ། ནུབ་ཕྱོགས་བར་ཨང་ཀི་1་ནས་7་བར་སྤྲད་འདུག་པར་བརྟེན། མངའ་སྡེ་དང་པོ་ནས་བདུན་པ་བར་གྱི་ནང་བོད་དང་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་མི་རིགས་ཡོད་སའི་ས་གནས་གང་དང་གང་ཚུད་ཡོད་པ་ངོ་སྤྲོད་གནང་རོགས་ཞུས་པ་ཡིན། དང་པོ་དེ་ལ་ཤར་པ་ཚུད་ཡོད་རེད། ལགས་ལགས་སོ། ཤར་པ་ཚུད་ཡོད་རེད། ཤར་པ་ད་ལྟ་དེ་ཨོ་སི་ཀྲོ་ལི་ཡ་གི་ཨེམ་བྷ་སེ་ཌར་ཆགས་ཡོད། ལག་གི་ལ་ཤར་པ་ཟེར་ཨོ་སི་ཀྲོ་ལི་ཡ་ཨེམ་བྷ་སེ་ཌར་ཆགས་བསྡད་ཡོད་རེད། དེ་མིན་པ་ཝེ་ཤོ་ལ་ཤར་པ་མིས་མེ་ཡོར་ལ་ཐོབ་ཡོད་རེད། མེམ་བར་པར་ལི་མེན་ལ་ཐོབ་ཤག་ཨོ་དེ་ཐོབ་ཤག་ཨ་ནི་དེ་ནས་ད་གཉིས་པ་ལ་དེ་ཏཱ་རའི་ཁོངས་ཕྱོགས་འཁེལ་དགོས་རེད། དེ་མ་གི་ཏཱ་རའི་ཁོངས་ཕྱོགས་ལ་རྒྱ་གར་མི་སེར་མི་རིགས་འདྲ་བོ་དེ་འདྲ་ཡ་དབ་དང་པ་སི་ཝན་རེད། ཨ་ནི་ཆེ་ཏྲི་བང་བཅས་དེ་ཚོ་འཁེལ་ཙང་ང་ཚོ་མི་རིགས་ཞེ་དྲག་ཡོད་མ་རེད། ལགས། ཨ་ནི་གསུམ་པའི་ནང་ལ་རྟ་མང་དེ་འདྲ་འཁེལ་ཤག་རྟ་མང་དེ་འདྲ་འཁེལ་ཤག་ཨ་ནི་ད་ལྟ་ཚེ་རིང་རྟ་མང་ཟེར་དེ་བའུ་ཏོག་གི་ཁོ་རང་ཐོབ་འདུག་ཨ། ལགས། ཚེ་རིང་རྟ་མང་ཟེར་དང་ཡང་དེ་ཆོས་ནང་པ་ཡིན་པ་རྟ་མང་མང་པོ་ཞིག་ཐོབ་ཤག་རྟ་མང་མི་རིགས་གསུམ་པའི་ནང་ལ་མང་ཆེ་རེད། རྟ་མང་དེ་སིན་དུ་པལ་ཅོག་དེ་གསུམ་པ་རེད། ཨ་ནི་ད་ན་གར་ཀོཊ་ཟེར་དེ་གསུམ་པ་རེད། ཨ་ནི་དང་པོ་ལུས་ཅན་དེ་གསུམ་པ་རེད། ཨ་ནི་རྟ་མང་གསུམ་པ་ནང་ལ་མང་པོ་ཞིག་སླེབས་ཏེ། དཔེར་ན་རྫོང་12་13་ནང་ནས་ཁ་ཤས་11་འཁེལ་དགོས་པ་རེད། ལགས། ཁ་ཤས་རྫོང་13་འཁེལ་དགོས་པ་14་15་འཁེལ་གི་འདུག་ད་འདི་ནང་རྫོང་གསུམ་པ་འདི་ནང་ལ་རྟ་མང་མི་མང་པོ་ཐོབ་ཤག་ཨ་ལས་ལགས་ལགས། ཨ་ནི་བཞི་པའི་ནང་ལ་དེ་དཔལ་ལྡན་ཚེ་དབང་གུ་རུང་བཅས་ནང་པ་རང་རེད། དི་པག་ཟེར་དེ་ནང་པ་རང་རེད། ཅིན་ཏ་བྷ་དུར་ག་ལེ་ཟེར་དེ་ནང་པ་ཏོག་ཙམ་ཞིག་རེད་དེ་ཁོ་རང་སྔོན་མ་ད་ཧིན་དུ་ཞིག་རེད། ཨ་ནི་ནུབ་རི་ཕྱོགས་ལ་ཏོག་ཙམ་འདུག་འདི་ཚོ་ད་ཆེན་པོ་དེ་མེམ་བར་ཨོཕ་པར་ལི་མེན་ཐོབ་མི་འདུག་དེ་ཡིན་ནའི་ད་ལོ་ཀལ་བོ་ཌི་ནང་ཐོབ་ཤག་ནུབ་རི་ཕྱོགས་ལ་གསུམ་ཕྱོགས་ལ། ཨ་ནི་མུས་ཏང་ཕྱོགས་ལ་མུས་ཏང་གསུམ་ཕྱོགས་རེད། གསུམ་ཀ་ནང་པ་རེད། ད་ལྟ་ཨིན་དྲ་བི་སྟ་ཟེར་དེ་ཀླུ་རྒྱལ་པོ་གི་ཚ་བོ་དེ་རེད་ཚོ་རེད། དེ་ཚོ་ཐོབ་ཤག་གསུམ་ཐོབ་བསྡད་ཤག་ཨ་ནི་གསུམ་ནང་ནས་གཉིས་ནང་པ་རང་རེད། ལགས་ལགས་སོ། ཨ་ནི་ད་ཅི་ད་མངའ་སྡེ་གསུམ་པ་བར་དུ་བྱུང་སོང་། ཨ་ནི་བཞི་པ་ལྔ་པ་དྲུག་པ་བདུན་པ་གསུམ་པ་ནས་ཡར་འགོ་བཙུགས་བྱས་ནས་འགྲེལ་བཤད་སྐྱོན་རོགས་གནང་། ད་ཀློ་ཆུ་མིག་བརྒྱ་རྩ་འདི་མངའ་སྡེ་ག་གི་ནང་ལ་ཚུད་པ་རེད་གསུངས་པ། བཞི་པ་བཞི་པ་ནང་ལ་རེད། ལགས་བཞི་པ། ལགས། སྙེ་ཤང་བྱས་ནུབ་རི་བྱས་ཙུམ་བྱས་སྤོག་ར་ཟེར་དེ་ཚོ་ད་ལྟ་མངའ་སྡེ་བཞི་པ་ནང་རེད། ཨ་ནི་འདི་ནང་ལ་ནུབ་རི་ནང་པ་རེད། ཙུམ་པ་བོད་པ་རེད། བོད་པ་ནང་བོད་ཆས་ལ་དགའ་མཁན་རེད། དེ་ནས་སྙེ་ཤང་ནང་ཆོས་རེད། ཨ་ནི་ཀློ་ཆུ་མིག་བརྒྱ་རྩ་ནང་ཆོས་ལ་དགའ་མཁན་རེད། ལགས། ཨ་ནི་ད་བཞི་པ་བྱུང་སོང་ལ་ལྔ་པ་དྲུག་པ་བདུན་པ་དེ་ཚོའི་ནང་ལ་ནང་པ་དེ་འདྲ། ད་དྲུག་པ་དང་བདུན་པ་ལ་འདུག་དོལ་པོ་ཟེར་དོལ་པོ་ལ་ཡང་དྷ་ནུ་བུ་ར་ཟེར་ཞིག་འདུག་དེ་ད་མི་ནིས་ཊར་རེད། དྷ་ནུ་བུ་ར་ཟེར་དེ་ནང་པ་ཆོས་སྦྱང་བྱེད་མཁན་རེད། ཨ་ནི་དེ་ནས་འཛོམས་པ་ཟེར་གྱི་སྐྱེ་དམན་ཅིག་འདུག་དེ་ད་ས་ག་བྷ་དུར་བླ་མ་ཟེར་དེ་ཧུམ་ལ་ཕྱོགས་ནས་ཐོབ་འདུག་བདུན་པ་ཕྱོགས་ནས་ས་ག་བྷ་དུར་བླ་མ་ཟེར་འཛོམས་པ་ཟེར། ཨ་ནི་དོལ་པོ་ཟེར་དེ་དྷ་ནུ་ཟེར་དེ་དོལ་པོ་ཟེར་དོལ་པོ་ཡོད་པ། ལགས་ལགས། དྷ་ནུ་བུ་ར་ཟེར་དེ་ད་ལྟ་མི་ནིས་ཊར་ཡོད་རེད། དེ་ནང་པ་རང་རེད། ལགས་སོ། དོལ་པོ་དེ་ག་གི་ཁོངས་གཏོགས་གསུངས་པ་བདུན་པའི་ནང་ལ་རེད་པས། རེད། ད་དྲུག་པ་བདུན་པ་ནང་རེད་ཁོང་ཚོ། ཨ་ལས་ལགས། བཞི་པ་ནང་ལ་ནང་པ་མང་པོ་ཡོད། གསུམ་པ་ནང་ལ་རྟ་མང་ནང་པ་མང་པོ་ཡོད། ཨ་ལས་ལགས། དང་པོ་ནང་ལ་ཤར་པ་བྱས་ར་ཡི་དེ་ཚོ་ཡང་ཆོས་ནང་པ་བྱེད་ཀྱི་མ་རེད། ཧིན་དུ་མ་རེད། ཨ་ལས་ཁ་ཁ་བྱེད་མཁན་རེད། ལགས། ནས་གསུམ་པ་ནང་ལ་མང་པོ་ཡོད་རེད། སིན་དུ་པལ་ཅོག་བྱས་ན་མོ་བུ་ཏ། སྟག་མོ་ལུས་སྦྱིན་བྱས་ན་གར་ཀོཊ་བྱས་ཨ་ནི་དེ་ཧི་ཏོ་ར་ཟེར་དེ་དེ་ཚོ་གང་ག་རྟ་མང་དེ་ཚོ་ཨེ་རེ་མང་རེད། རྟ་མང་མང་ཐོབ་ཤག་ ལགས་ལགས་སོ། དེ་ནས་རྡོ་རྗེ་དགྲ་འདུལ་ལགས་འདི་གཅིག་བཀའ་འདྲི་ཞུ་གི་ཡིན་ཡ། ད་ད་ལྟ་མངའ་སྡེ་གཅིག་ནས་བདུན་བར་བལ་ཡུལ་ཆ་ཚང་མངའ་སྡེ་བདུན་ལ་བགོ་བཤའ་རྒྱག་ཡོད་རེད་བ། ནང་པ་མང་བ་ཡོད་སའི་མངའ་སྡེ་འདི་འདྲ་དཔེར་ན་མི་འབོར་ཆ་ཚང་གྲངས་ཀ་རྒྱག་ཡོད་ན་མངའ་སྡེ་འདིའི་ནང་ལ་ནང་པ་མང་བ་ཆགས་ས་འདི་འདྲའི་མངའ་སྡེ་འདི་འདྲ་ཡོད་རེད་པས་ལགས། ནང་པ་མང་བ་ཆགས་ས་དེ་ད་མངའ་སྡེ་གསུམ་པ་ནང་ལ་ནེ་ཝར་ས་སྐྱ་དེ་ཡང་དེ་ཚོ་དེ་ད་ས་སྐྱ་དང་མེ་ཡོར་དེ་ཀཏ་མན་ཌུ་དེ་ཨེ་རི་ཡ་ནང་ལ་ནང་པ་མང་བ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་བཞི་པ་ནང་ལ་ནང་པ་མང་པོ་ཆགས་ཀྱི་རེད། ག་ཟེར་ན་སྤོག་ར་དང་ལམ་ཙུང་ཏ་ནུང་བཅས་ཨ་ནི་གོར་ཁ་བཅས་ཀ་སྐྱིད་དེ་ཚོ་ལ་གུ་རུང་མང་པོ་རེད་བ། གུ་རུང་དེང་སང་བུ་དྷིསི་ཡིན་འགྲིག་གི་འདུག་བ། ལགས་ལགས། ནང་ཆོས་ལ་མང་བ་ལས་བཞི་པ་དེ་སླེབས་ཀྱི་རེད། གཞན་པ་ད་སླེབས་ཀྱི་མ་རེད། བཞི་པ་དེ་ཨ་ནི་གཉིས་པ་ལ་ནི་སླེབས་ཀྱི་མ་རེད། གཉིས་པ་དེ་ཐ་རུ་བཅས་ཨ་ནི་དེ་ཏ་རའི་སྔོན་ཆོས་བི་ཧར་དང་ཡུ་པི་གི་ཀ་སི་དེ་མང་པོ་ཡོད་རེད། ལགས་ལགས། པ་སི་ཝན་ཡ་དབ་ཤཱ་ཟེར་དང་དེ་ཚོ་ཡག་མང་པོ་ཡོད་རེད། གཉིས་པའི་ནང་ལ་ཨ་ནི་དང་པོ་ནང་ལ་ཤར་པ་རེད། གཞན་ནང་པ་མང་བ་སླེབས་ཡ་ཡོད་མ་རེད། ཤར་པ་མི་འབོར་མང་པོ་ཅིག་ཡོད་རེད། དང་པོ་དང་ལ་གཉིས་པ་ནང་ལ་ཞེ་དྲག་ཡོད་མ་རེད། གཉིས་པ་ནང་ཏ་མང་ཏོག་ཙམ་མ་ཞེ་དྲག་ཡོད་མ་རེད། གསུམ་པ་དང་ལ་ད་ཏ་མང་མང་པོ་ཡོད། ད་ནང་པ་མང་པོ་བའུ་ད་དེ་ཚོ་ཀཏ་མན་ཌུ་དེ་ད་ཀཏ་མན་ཌུ་ཏ་མང་བཅས་བུ་དྷིསི་གུ་རུང་བཅས་དེ་ཚོ་མང་པོ་ཅིག་ཡོད་རེད། ལགས། ཨ་ནི་བཞི་པའི་ནང་ལ་ཉི་ཤང་ནང་པ་རེད། བརྒྱ་ཆ་མང་པོ་ཅིག་ནང་པ་རེད། ནུབ་རི་ནང་པ་རེད། བཙུན་པ་ནང་པ་རེད། སྤོག་ར་དེ་ལམ་ཙུང་དང་སྤོག་ར་གུ་རུང་དེ་ཚོ་མང་ཆེ་ནང་པ་རེད། སྔས་མ་ཁོང་ཚོ་ད་ཧིན་དུ་གི་ཅིག་ན་མ་ཤེས། ད་དེང་སང་ད་དུ་རང་ཅིག་ཞུས། ཨ་ནི་ནང་པ་ཡིན་ཟེར་དགེ་བ་བཏང་ཤེས་སོང་། དགེ་བ་བཏང་ན་སྐུ་འདྲ་བཞག་བྱས་བླ་མ་སྐད་བཏང་དེ་འདྲ་བྱེད་ཀྱི་འདུག་སྔས་མ་དེ་བཞག་ཡོད་མ་རེད། ལོ་10་15་སྔོན་ལ་དེ་འདྲ་ཡོད་མ་རེད། ད་ད་ལྟ་དེ་ནང་ཁོ་ང་ཚོ་ནང་པ་རེད་ཤག་ཟེར་ཨ་ནི་དེ་འདྲ་ཆགས་ཡོད་ནི། ཕལ་ཆེར་གསུམ་པ་བཅས་བཞི་པ་བཅས་དང་པོ་ལ་ཤར་པ་དེ་ཚོ་གང་ག་ནང་པ་རེད། ལགས་སོ། ཨ་ནི་ཕ་གིའི་བཞི་པ་ལ་མུ་གུམ་བཅས་ཀརྨ་རོང་བཅས། ཨ་ནི་གླིང་མི་བཅས་དེ་ཚོ་གང་ག་ནང་པ་རེད། ཡང་མི་འབོར་ཞེ་དྲག་ཡོད་མ་རེད། ལགས་ལགས་སོ་ལགས་སོ། ད་འདི་ཟེར་དུས་མངའ་སྡེ་དང་པོ་དང་གསུམ་པ་བཞི་པ་དེ་ཚོ་ལ་ཨ་ནི་ནང་པ་མང་པོ་ཆགས་ཀྱི་ཡོད་ས་རེད་བ། མང་ང་ཆེ་ད་ཨེག་ཛེག་དེ་ལབ་ཐུབ་ཀྱི་མ་རེད། ཡིན་ནའི་ང་རའི་བསམ་ཚུལ་བྱས་ན་ནང་པ་མང་པོ་རེད་ཤག་ལགས་ལགས་སོ། གསུམ་པ་ལ་ཏ་མང་མི་འབོར་འབུམ་30་ཁ་ཤས་ཅིག་ཡོད་རེད། འདི་ཨེ་རི་ཡ་དེ་གསུམ་པ་ནང་བྱེད་ཀྱི་འདུག་ཨ་ནི་ལམ་ཙུང་ལ་གུ་རུང་མང་པོ་ཅིག་ཡོད་རེད། ཉི་ཤང་དེ་ཚོ་ད་བཞི་པ་དེ་འཁེལ་གྱི་འདུག་ཨ་ནི་ནུབ་རི་བཞི་པ་དེ་འཁེལ་གྱི་འདུག་གོར་ཁ་བཙུན་པ་དེ་ཚོ་བཞི་པ་དེ་འཁེལ་གྱི་འདུག་སྣར་བུ་དེ་ཚོ་བཞི་པ་དེ་འཁེལ་གྱི་འདུག་རྒྱ་སུམ་རྟགས་ཟེར་དེ་བཞི་པ་ལ་འཁེལ་གྱི་འདུག་ཕ་གིའི་དྲུག་པ་དེ་ལ་མུ་གུ་བཅས་གླིང་མི་བཅས་ཀརྨ་རོང་བཅས་ཨ་ནི་ཧུམ་ལ་བཅས་དོལ་པོ་དེ་ཚོ་དྲུག་པ་ནང་ལ་འཁེལ་གྱི་འདུག་ཨ། ལགས་ལགས་སོ་ལགས་སོ། དོལ་པོ་དེ། རྡོ་རྗེ་ལགས། དེ་ཚོ་དྲུག་པ་འཁེལ་ཙང་ད་བོད་པའི་མི་རིགས་ཕྱུ་པ་གོན་མཁན་རང་རེད། དེ་ཚོ་མང་ཆེ་ཕྱུ་པ་གོན་མཁན་སྔས་མ་ནས་རང་ཕྱུ་པ་གོན། ཨ་ནི་སིན་དྷུ་པལ་ཙོག་ཤར་པ་དང་འོ་ལུང་བཅས་ཡོལ་མོ་དེ་ཚོ་ད་གསུམ་པ་ནང་ལ་འཁེལ་གྱི་འདུག་ཨ། ལགས་ལགས་སོ། བལ་ཡུལ་རྒྱལ་ས་ཁ་ཐ་མན་ཌུའི་ནང་བཅའ་བཞུགས་གནང་མཁན་སྙེ་ཤང་པ་རྡོ་རྗེ་དགྲ་འདུལ་གུ་རུང་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་རིང་དུས་ཚོད་ཀྱི་རྐྱེན་པས་ལེ་ཚན་ཞུ་མཚམས་འདིར་བཞག་ནས། གནད་དོན་དེའི་སྐོར་ཁོང་ལ་བཀའ་འདྲི་ཞུས་པའི་འཕྲོས་རྣམས་བདུན་ཕྲག་རྗེས་མར་སྙན་སྒྲོན་ཞུ་གི་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། ཡང་ཁ་བ་ཅན་གྱི་ལེ་ཚན་འདི་མཁས་བཙུན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གཟའ་འཁོར་འདིའི་ཁ་བ་ཅན་གྱི་ལས་རིམ་ནང་ལ་ཡང་སྟག་བྲག་ངག་དབང་གསུང་རབ་ཀྱི་མཛད་པ་སྙིང་བསྡུས་ཅིག་ངོ་སྤྲོད་ཞུ་གི་ཡིན། སྟག་བྲག་ངག་དབང་གསུང་རབ་མཆོག་ནི་དུས་རབས་20པའི་ནང་གི་བོད་ཀྱི་མཁས་པ་དཔེ་བསམ་གྱིས་མི་ཁྱབ་ཅིག་ཡིན་པ་མ་ཟད། ཨ་ནི་རྒྱལ་བ་སྐུ་ཕྲེང་14པ་ཆེན་པོའི་སྐུའི་ཡོངས་འཛིན་དང་ཨ་ནི་བོད་ཀྱི་སྲིད་སྐྱོང་གནང་མྱོང་བ་སོགས་ད་ལོ་རྒྱུས་ཀྱི་ནི་མི་སྣ་གྲགས་ཅན་ཅིག་རེད། སྟག་བྲག་རིན་པོ་ཆེའི་འཁྲུངས་ཡུལ་འདི་ལྷ་སའི་ནུབ་ངོས་ཤོན་ཁུལ་ནས་རེད་ཤག་གང་དེ་ཡབ་ནང་མ་ལགས་དང་ཡུམ་ཚེ་བརྟན་སྒྲོལ་མ་གཉིས་ཀྱི་སྲས་སུ་བོད་རབ་བྱུང་15པའི་ཤིང་ཁྱི་སྤྱི་ལོ་1874ལོ་ལ་ཡར་འཁྲུངས་བྱས། དགུང་ལོ་6ལ་ཡར་ཕེབས་པའི་སྐབས་ལ་ཡར་ཨ་ནི་ཕྱི་པ་སྟག་ལུང་གྲགས་པ་སྐུ་ཕྲེང་3པ་ལ་ཡར་ངོས་འཛིན་ཞུས་བྱས། ཨ་ནི་འབྲས་སྤུངས་སྒོ་མང་གྲྭ་ཚང་ལ་ཡར་ཆོས་ཞུགས་གནང་ཤག་དེ་ནས་བོད་སྟོད་པ་བློ་བཟང་བསྟན་པའི་རྒྱལ་མཚན་ཡོངས་འཛིན་དུ་བསྟེན་གནང་བྱས། གཞུང་ཆེན་བཀའ་པོད་ལྔ་ལ་ཡང་སྙིང་རུས་ཆེན་པོས་གསན་བཞེས་ཀྱི་ཐོག་ཨ་ནི་དགུང་ལོ་20ཐམ་པ་ལ་ཡང་ཕེབས་དུས་ཙ་ནས་ཨ་ནི་ཡོངས་འཛིན་བོད་སྟོད་པ་བསྟན་པའི་རྒྱལ་མཚན་གྱི་དྲུང་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་པའི་མཚན་ལ་ཡང་ཨ་ནི་ངག་དབང་གསུང་རབ་བསྟན་པའི་རྒྱལ་མཚན་ཞེས་གསོལ། དེ་ནས་སྔ་ཕྱིར་ཨ་ནི་ཡོངས་འཛིན་བོད་སྟོད་པ་བློ་བཟང་བསྟན་པའི་རྒྱལ་མཚན་དང་། དེ་ནས་ཕུར་ལྕོག་བྱམས་པ་རྒྱ་མཚོ་ལ་སོགས་པ་བླ་མ་མང་པོའི་དྲུང་ནས་མདོ་སྔགས་ཀྱི་ཆོས་དང་། ལྷག་པར་དུ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་ཡང་གསན་བསམ་མཐར་ཕྱིན་པ་གནང་བྱས། ཨ་ནི་དགུང་ལོ་30ཐམ་པ་ལ་ཡང་ཕེབས་དུས་ཙ་ནས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ལ་ཡང་གྲྭ་སྐོར་དམ་བཅའ་བཞག་གནང་བྱས། ཨ་ནི་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་ཤག་དེ་ནས་དགུང་ལོ་49ལ་ཡང་ཕེབས་དུས་ཙ་ནས་ཨ་ནི་ནོར་བུ་གླིང་ག་ལ་ཡང་ རྒྱལ་བའི་བཀའ་འགྱུར་ཨ་ནི་པར་ཤིང་གསར་དུ་བརྐོས་གནང་བ་དེའི་ཞུ་དག་ལ་སོགས་པའི་ཕྱག་ལས་དེ་འདྲ་གནང་ཤག་དེ་ནས་དགུང་ལོ་53ལ་ཕེབས་དུས་ཙམ་ནས་ཨ་ནི་རྒྱལ་བ་སྐུ་ཕྲེང་13པའི་མཚན་ཞབས་གནང་། དེའི་རྗེས་ཨ་ནི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཨ་ནི་དགོངས་རྫོགས་ཞབས་འཇུག་དང་། གསེར་སྡོང་དགེ་ལེགས་འདོད་འཇོ་གསར་བཞེངས་ཀྱི་སྐབས་ལ་ཡང་ཨ་ནི་ཐོག་མ་པའི་གསེར་སྡོང་གི་ཨ་ནི་ཐིག་འདེབས་ཡག་ནས་བཟུང་། འགན་ཡོངས་རྫོགས་བཞེས་རྗེས་ཨ་ནི་གསེར་སྡོང་དགེ་ལེགས་འདོད་འཇོ་ལེགས་པར་གྲུབ་པའི་རྗེས་ལ་ཡང་ཨ་ནི་གསེར་སྡོང་གི་དཀར་ཆག་དེ་སྲིད་སྐྱོང་སྟག་བྲག་རིན་པོ་ཆེས་མཛད་པ་ཡིན་པ་རེད། དེ་ནས་༸གོང་ས་སྐུ་ཕྲེང་14པ་ཆེན་པོའི་སྐུའི་ཡོངས་འཛིན་གཞོན་པ་གནང་། དེ་ནས་1941བོད་རབ་བྱུང་16པའི་ལྕགས་སྦྲུལ་ལོ་ལ་ཡང་ཨ་ནི་དགུང་ལོ་68ལ་ཕེབས་དུས་ཙམ་ནས་ཨ་ནི་རྒྱལ་བའི་ཡོངས་འཛིན་སྐུ་བགྲེས་པ་དང་ཨ་ནི་བོད་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་རྗེས་ཨ་ནི་རྒྱལ་བ་སྐུ་ཕྲེང་14པ་ཆེན་པོས་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་མ་བཞེས་པར་ཁྱོན་ཨ་ནི་ལོ་10ཙམ་རིང་ལ་ཡང་སྲིད་སྐྱོང་གནང་ཤག་དེ་ནས་ཕྱི་ལོ་1950ལོ་བོད་རབ་བྱུང་16པའི་ལྕགས་སྟག་ལོ་ལ་ཡང་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོས་རྒྱལ་སྲིད་ཆོས་སྲིད་བཞེས་པའི་རྗེས་ལ་ཡང་ཨ་ནི་སྲིད་སྐྱོང་དགོངས་ཞུ་གནང་ཡིན་པ་རེད། ཨ་ནི་དེ་དུས་ཙམ་ནས་དགུང་ལོ་77ལ་ཡང་ཕེབས་ཡོད་པ་འདྲ། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ད་ཆོས་ཕྱོགས་ཀྱི་མཛད་པ་རགས་བསྡུས་གོང་དུ་ཞུས་ཟིན་པ་ལྟར། ད་དུང་ཨ་ནི་སྲིད་སྐྱོང་སྟག་བྲག་གི་སྐུ་དུས་ཨ་ནི་དགོན་སྡེ་དང་གཙུག་ལག་ཁང་མང་པོ་ཉམས་གསོ་དང་ཨ་ནི་རྩེ་ལ་ཡ་གོས་སྐུ་གསར་པ་ཅིག་ཨ་ནི་བཞེངས་གནང་ཡོད་པ་དང་། དེ་བཞིན་ཨ་ནི་རྒྱལ་བའི་གསུང་རབ་པར་ཤིང་ཨ་ནི་བརྐོས་ཚད་བཟུང་བ་ཇི་སྙེད་ཅིག་གསར་དུ་བྲིས་གནང་བ་སོགས་བསྟན་པའི་སྲི་ཞུ་ཨ་ནི་རྒྱ་ཆེ་གནང་བའི་ལོ་རྒྱུས་ཡོད་རེད། ལྷག་པར་དུ་སྟག་བྲག་རིན་པོ་ཆེ་ལ་ཡ་ད་གདམས་པ་བརྒྱུད་པ་ཟམ་མི་ཆད་པ་ཨ་ནི་བོད་ཀྱི་མཁས་གྲུབ་མང་པོའི་གསུང་རྒྱུན་ལུང་མ་ཚང་བ་མེད་པ་ཡོད་པ་སོགས། ད་མདོར་ན་རིག་པའི་གནས་ཀུན་ལ་ཡ་ཨ་ནི་མཚན་དོན་ཡོངས་སུ་ཚུགས་པའི་པཎྜི་ཏ་ཆེན་པོ་ཅིག་རེད། དེ་དང་ཕྱོགས་མཚུངས་ཨ་ནི་བོད་ཀྱི་སྲིད་སྐྱོང་གནང་བའི་རིང་གི་ད་དམིགས་བསལ་མཛད་པ་ལ་མཚོན་པ་ཡིན་ན། བོད་ཀྱི་སྲིད་སྐྱོང་གི་འགན་དབང་བཞེས་མ་ཐག་བོད་གཞུང་ཕྱི་རྒྱལ་ལས་ཁུངས་དངོས་སུ་བཙུགས་གནང་རྗེས་ཨ་ནི་ལྷ་ས་ལ་ཡོད་པའི་རྒྱ་གར་དབྱིན་ཇིའི་གཞུང་གི་མི་སྣ་དང་ལྷ་ས་ལ་ཡ་སྡོད་མཁན་རྒྱ་ནག་གོ་མིན་ཏང་གི་མི་སྣ་དང་། དེ་ནས་བལ་པོའི་གཞུང་ཚབ་ལ་སོགས་པ་ད་ཕྱི་མི་ཚང་མ་ལ་ཡ་ཨ་ནི་ཕྱི་རྒྱལ་ལས་ཁུངས་བཙུགས་པ་ནས་བཟུང་ཨ་ནི་བོད་གཞུང་ལ་ཡ་དོན་དག་ར་ཞུ་དགོས་ཡ་ག་རེ་ཡོད་ནའི་ཕྱི་རྒྱལ་ལས་ཁུངས་བརྒྱུད་ནས་ཞུ་དགོས་པའི་བཀའ་ཁྱབ་གནང་ཡོད་པ་དང་། དེ་ནས་ལྷ་ས་ལ་ཡ་དབྱིན་ཇིའི་སློབ་གྲྭ་གསར་འཛུགས་གནང་བ་དང་། དེ་ནས་སྤྱི་ལོ་1946ལོ་ལ་ཡ་ཨ་ནི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་ཨེ་ཤེ་ཡའི་མི་རིགས་ཀྱི་གནད་དོན་སྐོར་གྱི་ཚོགས་འདུ་ལ་ཡ་བོད་གཞུང་གི་སྐུ་ཚབ་བཏང་གནང་རྗེས་ཨ་ནི་བོད་དེ་བདག་དབང་ལྡན་པའི་ཡུལ་གྲུ་ཞིག་ཡིན་པ་གླེང་སློང་གནང་ཡོད། ཡང་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཡང་ཨ་མི་རི་ཀ་ལ་སོགས་ད་མཐུན་ཕྱོགས་རྒྱལ་ཁབ་ཀྱིས་ཨ་ནི་འབར་མའི་ས་མཚམས་ནས་བོད་ས་བརྒྱུད་ཨ་ནི་རྒྱ་ནག་བར་ལ་ཡང་དམག་མཁོའི་ཡོ་བྱད་སྐྱེལ་འདྲེན་གྱི་ཨ་ནི་འཁོར་ལམ་བཟོས་ཆོག་པ་ཞུས་པ་ལ་ཡང་ཨ་ནི་ཞལ་བཞེས་མ་གནང་བ་བྱས་བྱས་ཨ་ནི་འཛམ་གླིང་དམག་ཆེན་གཉིས་པའི་སྐབས་བོད་དེ་ཨ་ནི་བར་གནས་ཀྱི་རྒྱལ་ཁབ་ཅིག་ཡིན་པའི་ལངས་ཕྱོགས་བཟུང་གནང་ཡོད་པ། དེ་རྗེས་1947ལོ་ལ་ཡང་བོད་ཀྱི་ཚོང་དོན་སྐུ་ཚབ་ཚོགས་མི་དྲུག་ཨ་མི་རི་ཀ་དང་དབྱིན་ཇི། ཕ་རན་སི། ཨི་ཊ་ལི། སུད་སི་སོགས་ལ་ཡང་བཏང་གནང་བ་དང་། དེ་ནས་དམག་ཆེན་གཉིས་པ་ཨ་ནི་མཇུག་སྒྲིལ་བའི་སྐབས་ལ་ཡང་ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཁག་ལ་ཡང་གཡུལ་རྒྱལ་བཀྲ་ཤིས་རྩེའི་ཤོག་ཁག་མི་སྣ་ཆེད་རྫོང་གནང་ཡོད་པ། དེ་ནས་རྒྱ་ནག་རྒྱལ་ཁབ་དམར་པོས་ཨ་ནི་དབང་སྒྱུར་བྱེད་ལ་ཉེ་བའི་སྐབས་ལ་ཡང་ཨ་ནི་བོད་ལ་ཡོད་པའི་རྒྱ་མི་ཡོད་ཚད་གློ་བུར་དུ་ཨ་ནི་ཕྱིར་འབུད་གནང་བ་དང་། དེ་རྗེས་དམར་པོའི་གཞུང་གིས་ད་བོད་ས་ལ་ཡང་ཐོག་མར་དྲག་པོའི་ཨ་ནི་དཔུང་འཇུག་བྱེད་པའི་སྐབས་ལ་ཡང་ད་མང་ནས་ཨ་ནི་ཉུང་བས་མ་བསྟན་པ་མ་གཏོགས་ཨ་ནི་བོད་མདོ་ཁམས་ཕྱོགས་སུ་དམག་དཔུང་ཁྱོན་ཆེ་བཏང་གནང་བྱས་ཨ་ནི་འགོག་རྒོལ་གྱི་ལངས་ཕྱོགས་བཟུང་བ་བཅས། ད་སྲིད་དོན་གྱི་ཐོག་ནས་གང་ཡོང་ཅི་ཡོང་དང་ལྷག་པར་དེ་སྔ་བོད་དེ་ཨ་ནི་སྒོ་བརྒྱབ་བྱས་ཁེར་རྐྱང་ལ་ཡང་སྡོད་པའི་བྱེད་སྟངས་མ་ཡིན་པ་ཕྱི་འབྲེལ་གྱི་མཛད་བྱུས་གང་ལ་གང་འཚམ་ཅིག་སྲིད་སྐྱོང་སྟག་བྲག་རིན་པོ་ཆེ་སྐུ་དུས་གནང་བཞག་ད་མཛད་ཕྱོགས་དེ་ཚོ་རྒྱལ་བ་སྐུ་ཕྲེང་13པ་ཆེན་པོའི་དགོངས་པའི་མཇུག་སྐྱོང་བ་ཅིག་ཡིན་པ་དང་། ཨ་ནི་མཛད་པ་དེ་དག་གིས་ད་བོད་འདི་བདག་དབང་ལྡན་པའི་ཡུལ་གྲུ་ཅིག་ཡིན་པའི་ཁུངས་སྐྱེལ་ར་སྤྲོད་བྱེད་ཡག་གི་ཨ་ནི་གཞི་འཛིན་ས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་ནག་གཞུང་ནས་ད་བོད་ཀྱི་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནི་བཙན་རྒྱལ་རིང་ལུགས་དང་ངན་འབྲེལ་བྱེད་མཁན། མེས་རྒྱལ་གོང་བུ་གཅིག་གྱུར་གཏོར་བཤིག་བཏང་མཁན་རེད་ཟེར་བྱས་སྔ་ཕྱི་བར་གསུམ་དུ་གཤེ་གཤེ་གཏོང་ཡུལ་དང་རྒྱ་མིའི་སྡང་དགྲ་གཙོ་བོ་ཅིག་ལ་ཡང་བརྩི་གི་ཡོད་རེད། ད་དེའི་ལྡོག་ཕྱོགས་ནས་ཨ་ནི་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནི་བོད་ཡུལ་འདི་བདག་དབང་ལྡན་པའི་ཡུལ་གྲུ་ཅིག་ཡང་མུ་མཐུད་གནས་ཐུབ་པ་ལ་ཡང་འབད་བརྩོན་གནང་མཁན་ཆོས་སྲིད་གང་གི་ཐད་ནས་མཛད་རྗེས་ཆེན་པོ་ཅིག་ཡིན་པ་གསལ་པོ་མཚོན་པ་རེད། ཡང་སྲིད་སྐྱོང་སྟག་བྲག་རིན་པོ་ཆེའི་སྐུ་དུས་ཨ་ནི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཨ་ནི་རྭ་སྒྲེང་རིན་པོ་ཆེ་དོ་དམ་གནང་དགོས་བྱུང་བ་དང་། སེར་བྱེས་གྲྭ་ཚང་ལ་ཡང་དྲག་པོའི་དཔུང་འཇུག་གནང་དགོས་བྱུང་ཡོད་པ་དང་། དེ་ལ་ཡང་མི་ཁག་ཅིག་བློ་ཕམ་དང་ཐ་ན་སྐུར་འདེབས་ཀྱང་ཞུ་མཁན་ཡོད་རེད། ད་ཡིན་ནའི་གང་ལྟར་ཨ་ནི་བོད་ཀྱི་ལོ་རྒྱུས་ཐོག་ནས་བཤད་ན། སྟག་བྲག་ངག་དབང་གསུང་རབ་ནི་ད་ལོ་རྒྱུས་ཀྱི་མི་སྣ་རླབས་ཆེན་ཅིག་རེད། མཐར་དགུང་གྲངས་79་ལ་ཕེབས་པ་བོད་རབ་བྱུང་16་པའི་ཆུ་འབྲུག་ཕྱི་ལོ་1952་ལོ་ལ་ཡང་དགོངས་པ་རྫོགས་ཤག་དེ་རིང་ཞུ་རྒྱུ་ད་ག་ཡིན། ཨ་ནི་གཟའ་འཁོར་རྗེས་མ་མཇལ་ཡོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་སྒྲིལ་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་གསན་རོགས་གནང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་དྲུང་དུ་བདམས་ཐོན་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ལས་ཁུར་དང་གསང་རྒྱའི་དམ་བཅའ་ཁག་འབུལ་བཞེས་གནང་ཡོད་པ་དང་། ཡང་ཁོ་རང་གི་ངོས་ནས་གསུང་ཡག་ལ། ཤེས་ཡོན་གྱི་ཐོག་ལ་ནུས་པ་གང་ཡོད་བཏོན་ནས་ལྷག་བསམ་རྣམ་དག་གི་ཐོག་ནས་འབད་བརྩོན་ལྷོད་མེད་ཞུ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པའི་གནས་ཚུལ་ཡང་འཁོད་བཞག་ཨ་རུ་ན་ཅལ་མངའ་སྡེ་ནས་བོད་དོན་ཆེད་གོམ་བགྲོད་ཀྱི་ལས་འགུལ་བ་རྣམས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་སྣེ་ལེན་དང་འཚམས་འདྲི་ཞུས་འདུག་ཡང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་རེས་གཟའ་མིག་དམར་གྱི་ཉིན་ཡིག་ཆ་དཀར་པོ་ཞིག་འདོན་སྤེལ་བྱས་ཡོད་པ་དེའི་ནང་རྩ་བའི་རྒྱ་ནག་དེ་བཞིན་གུང་ཁྲན་ཚོགས་པའི་དབུ་ཁྲིད་འོག་སྤྱི་ཚོགས་རིང་ལུགས་ཀྱི་ཡུལ་ཞིག་ཡིན་པའི་ཆ་ནས་དེས་མི་མང་གི་རང་དབང་དང་ཆོས་དད་ཀྱི་རང་དབང་ཐོབ་ཐང་བཅས་པར་སྲུང་སྐྱོབ་བྱེད་རྒྱུར་ཁས་ལེན་དམ་བཅའ་ཡོད་ཅེས་ཡིག་ཆ་དཀར་པོའི་ནང་ལ་འཁོད་ཡོད་པའི་གནས་ཚུལ་ཡང་ཐོན་བཞག་བོད་ཀྱི་ནག་ཆུ་ས་གནས་གཞུང་གིས་ཁ་བྲལ་གཏོར་བཤིག་སྒྲིག་འཛུགས་ནང་སིམ་འཛུལ་གྱིས་བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་ཚོགས་སྡེ་ཐེར་འདོན་བྱེད་མཁན་རིགས་ལ་དངུལ་འབོར་ཆེན་པོའི་བྱ་དགའ་སྤྲོད་རྒྱུའི་གསལ་བསྒྲགས་སྤེལ་འདུག་རྒྱ་ནག་གི་སྲུང་སྐྱོབ་བློན་ཆེན་ཝེ་ཧྥང་ཧེ་གིས་ད་རེས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་བསྐྱོད་ནས། དེ་གར་ར་ཤི་ཡའི་སྲུང་སྐྱོབ་བློན་ཆེན་སར་ཀི་ཤོ་ཨི་གུ་དང་མཇལ་འཕྲད་གནང་སྟེ། དེ་སྔོན་དམར་པོའི་རྒྱལ་ཁབ་གཉིས་ཀྱི་སྐབས་སུ་འབྲེལ་བ་ཡོད་པ་ལྟར་སླར་ཡང་རྒྱ་ནག་དང་ར་ཤི་ཡའི་དབར་དམིགས་བསལ་གྱི་དྲག་པོའི་སྲུང་སྐྱོབ་ཀྱི་འབྲེལ་བ་ཟབ་ཏུ་གཏོང་རྒྱུ་དང་ཨ་མི་རི་ཀ་ལ་བརྡ་སྟོན་ཞིག་བྱས་ཡོད་པའི་སྐོར་གྱི་གནས་ཚུལ་བཀོད་བཞག་རྒྱ་ནག་ནང་ཡེ་ཤུའི་མཁན་པོའམ་བི་ཤབ་དང་ཆོས་དཔོན་སོགས་བསྐོ་གཞག་བྱེད་རྒྱུར་གཞུང་ནས་ཐེ་བྱུས་བྱེད་རྒྱུ་དེ་ནི་ཆོས་དད་རང་དབང་ལ་འགལ་བ་ཆགས་པ་ཞིག་མ་རེད་ཅེས་རྒྱ་ནག་གཞུང་ནས་གསལ་བཤད་བྱས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་དུས་ཚོད་ཀྱི་རྐྱེན་པས་ད་ག་མཚམས་འཇོག་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཁོ་རི་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་དང་། ང་རིག་འཛིན་ཆོས་སྒྲོན་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། This is Radio Free Asia, Vietnamese service.